རྒན་ལགས་རྒྱུན་ནའོ། ཨོ་ལགས་སོ། དེ་ནས་ཁྱེད་རང་དེ་རིང་གོ་སྐབས་ཡག་པ་ཅིག་རག་པ་འདི་སྒོམ་སྡེ་འདི་ད་ང་ཞལ་མཇལ་བཀའ་དྲིན་ཆེ་ཟེར་ཡ་ཡིན། སྤྱིར་བཏང་འདྲ་ཨ་ཁུ་དགེ་བཤེས་ནས་བཟུང་འདི་ཟླ་ཚོགས་ཚེས་ངེས་པར་དུ་དེའི་བར་དུ་ད་དཔེ་ཆ་བརྒྱད་ཙམ་ཕུལ་ནས། ད་གསུང་ཚིག་ཞལ་མཇལ་ཀྱང་ཡིན་ཡང་སྐུ་དངོས་སུ་ཞལ་མཇལ་ཡོད་དེ་རིང་མ་གཏོགས་གོ་སྐབས་རག་མ་ཐལ། དེ་རིང་ངོ་མ་འདི་ལ་ཞལ་མཇལ་འདུག་ད་ཡིན་ན་ད་ང་རང་གི་དྲི་བ་དྲི་ཡ་དེ་ག་འདྲ་ཅིག་ཡིན་ཟེར་ན། སྤྱིར་བཏང་ཨ་ཁུ་དགེ་བཤེས་འདྲ་ཡིན་ན་སྤྱིར་བཏང་རྩོམ་རིག་དང་མི་རིགས་སྤྱི་ཡོངས་ལ་ལྟ་ཧ་ལས་པ་ཡོད་པ་ཅིག་རེད། དེའི་ནང་ནས་ང་ཚོ་ནང་པའི་གི་ལྟ་གྲུབ་ལ་ཧ་ལས་པ་ཅིག་ལྟ་གྲུབ་ཡོད་པ་ཡིན་དུས། དེ་རིང་དུས་ཚོད་འདི་དང་བསྟུན་པའི་ཨ་ཁུ་ལ་དྲི་བ་ཅིག་ཡོད་པ་དེ་ག་འདྲ་ཅིག་ཡིན་ཟེར་ལབ་ན། རྒྱུ་མཚན་གྱིས་ག་རེ་ཡིན་ཟེར་ན། ང་ཚོས་སྤྱིར་བཏང་དུས་ཚོད་འདི་ལ་བསྟུན་ནས་ག་འདྲ་ཅིག་ལབ་དགོས་འདུག་ཟེར་ན། ད་སྤྱིར་བཏང་ལོ་ངོ་མང་པོ་འདི་ཙམ་འདས་ཟིན་པ་ཡར་ཞུ་དང་། འདི་གི་ཁྲོད་ནས་ག་འདྲ་ཅིག་ཡིན་ཟེར་ན། སྤྱིར་བཏང་ང་ཚོ་བོད་མི་རིགས་བོད་མི་རིགས་འདི་ཡར་འགྲོ་དང་མི་འགྲོ་འདི་རབ་བྱུང་གི་སྡེ་ཁག་འདི་བཞག་ན་བོད་མི་རིགས་འདོར་འགྲོ་གི་ཟེར་ང་ཚོ་སྐད་ཆ་ཅིག་འདི་འདྲ་བཤད་གི་འདུག་དེ་ལ་རྒན་ལགས་ཀྱི་ལྟ་ཚུལ་ག་འདྲ་ཅིག་ཡོད། ཁོ་ཡིན་ད་གོ་ཆེ་གི་སོང་དང་རྒྱུ་མང་ངོ་གོ་མ་སོང་། བོད་མི་རིགས་དེ་ཡར་རྒྱས་ལ་འགྲོ་མི་འགྲོ་གི་རྩ་བ་དེ། སྤྱིར་བཏང་ད་དུས་ཚོད་འདི་ལ་བསམ་བློ་གཏོང་ན། ད་སྤྱི་ཡོངས་ཀྱི་འཛམ་གླིང་ཕར་ཞོག་དེ་ནི་ང་ཚོ་བོད་མི་རིགས་འདིའི་སྡེ་ཁག་ལ་བསམ་བློ་གཏོང་དུས་ལབ་ན། ད་ང་ཚོ་བོད་ཀྱི་ལུང་ཁུག་ཡིན་ན་ཆོག་ས་ཁུལ་ཡིན་ན། སྤྱི་ཡོངས་ཀྱི་བོད་རང་གི་ས་ཁུལ་ཡིན་ན་ཆོག་འདི་གི་ཁྲོད་ནས་ཤེས་ཡོན་གྱི་སྡེ་ཁག་གཙོ་སྡེ་བ་གཙོ་བོ་དེ་ག་རེ་རེད་ཟེར་ན། ངུར་སྨྲིག་གི་སྡེ་དང་ཐོས་བསམ་གྱི་སློབ་གཉེར་ཟེར་མཁན་ད་བཤད་གྲྭ་བ་ཟེར་ན་ཆོག་གི་དེ་དག་གཙོ་བོ་རེད་ད། དེ་འདྲ་ཡིན་དུས་སྤྱིར་བཏང་ང་ཚོ་བོད་མི་རིགས་འདི་འགྲོ་དང་འདོར་དང་འདིའི་བོད་མི་རིགས་ཀྱི་ཡར་རྒྱས་འགྲོ་དང་མི་འགྲོ་རྩ་བ་དེ་ག་རེ་ཐུག་འདུག་ཟེར། རབ་བྱུང་པ་འདི་དག་ཐུག་འདུག་ཟེར། རབ་བྱུང་པ་འདི་དག་འདི་བཞག་ན་སློབ་སྦྱོང་མ་བྱས། འབད་བརྩོན་མ་བྱས་ན་ང་ཚོ་བོད་མི་རིགས་ད་ལྟའི་གི་གནས་བབ་འདི་ན་འདོར་ཨེ་འཇུག་གི་བསམ་གི་ད། དེ་འདྲ་སྐད་ཆ་ཅིག་འགྲོ་གི། དེ་ལ་རྒན་ཁྱེད་ལྟ་ཚུལ་ཅི་འདྲ་ཡོད། ལགས་སོ་ལགས་སོ་ལགས་སོ། ད་བོད་མི་རིགས་ཡར་རྒྱས་ལ་འགྲོ་མི་འགྲོ་གི་རྩ་བ་དེ་ད་ལྟ་བོད་ཀྱི་རབ་བྱུང་གི་སྡེ་ལ་ཐུག་བསྡད་ཡོད་རེད་ཟེར་ན། ད་དེ་ངས་བལྟས་ན་དངོས་ཡོད་གནས་ཚུལ་རང་གི་ཐོག་ནས་བོད་ཀྱི་རབ་བྱུང་པ་དང་དེ་ནས་བོད་ཀྱི་མཚན་ཉིད་བཤད་གྲྭ་དེ་ཚོས་དངོས་ཡོད་གནས་ཚུལ་ནང་ན་ད་ལོ་རྒྱུས་ལ་བདེན་ཐུབ་དེ་འདྲ་ཅིག་ཧ་ལམ་ད་ལྟ་ཡོང་ཁག་པོ་རེད། རྒྱུ་མཚན་གང་རེད་ཟེར་ན། ད་བོད་ཀྱི་རབ་བྱུང་གི་སྡེ་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ང་ཚོ་བོད་ཟེར་དུས་ད་ས་ཆ་རྒྱ་ཆེན་པོ་ཅིག་ལ་བསམ་བློ་གཏང་དགོས་རེད་ར། སོ་སོའི་ལུང་པ་དང་སོ་སོའི་ཐག་ཉེ་ས་ཅན་ལ་བསམ་བློ་བཏང་ནས་དེ་ལ་བོད་བོད་བོད་ཟེར་ནས་བསམ་བློ་བཏང་བསྡད་པ་ཡིན་ན་དེའི་གོ་བ་དེ་ཏག་ཏག་ཅིག་བསྡད་གི་མ་རེད། དེ་ནས་བོད་མི་རིགས་ཟེར་ཡ་དེ་ད་ག་འདྲ་ཞིག་རེད་ཟེར་ན། ནུབ་ལ་དྭགས་ནས་ད་ཤར་རྒྱལ་མོ་ཚ་བ་རོང་གི་བར་དུ་རེད། ད་ལྷག་པར་དུ་ད་ལྟའི་དུས་ཚོད་ལ་སྟོད་མངའ་རིས་ནས་ཤར་རྒྱལ་མོ་ཚ་བ་རོང་གི་བར་དུ་བོད་རེད། དེ་ནས་ལྷོ་ནས་ལྷོ་འཇང་ས་མཚམས་ནས་དེ་ནས་ནུབ་སོག་པོ་ལ་ཐུག་གི་བར་དུ་ད་བོད་མི་རིགས་ཟེར་ཡ་དེ་དེ་འདྲ་ཅིག་ལ་ཁྱབ་བསྡད་ཡོད་རེད། དེ་ཡིན་དུས་དེའི་གནས་སྟངས་དེའི་ནང་ནས་བལྟས་ན་ད་བོད་ཀྱི་རབ་བྱུང་པའི་སྡེ་ཟེར་ཡ་དེ་ཉུང་རུ་ཉུང་རུ་འགྲོ་ཡ། དེ་ནས་ཁ་སྟབས་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད། དཔེ་ཆ་བཞག་ན། དབུས་གཙང་ལ་ཆ་བཞག་ན་ད་ང་རང་ཚོའི་སྔོན་མ་ཡིན་ན་དབུས་གཙང་ཆོས་ཀྱི་ཆོལ་ཁ་ཟེར་གི་རེད། ད་ཡོད་ན་མེད་ན་དེ་སྟོད་དབུས་གཙང་རེད། དེ་ལས་ད་ལྟ་ས་ཁུལ་གཅིག་ལ་ཆ་བཞག་ན་སྟོད་མངའ་རིས། ད་མངའ་རིས་དེ་ད་ལྟ་མངའ་རིས་ས་ཁུལ་གཅིག་ལ་བརྩི་གི་ཡོད་རེད་བ། ད་ནི་མངའ་རིས་ས་ཁུལ་དེ་ལ་ལོ་རྒྱུས་ཀྱི་སྟེང་ནས་ཧ་ཅང་གི་ད་ནང་པའི་གནས་གཞི་ཆེན་པོ་མང་པོ་ཡོད་པ། ལྷག་པར་དུ་བསྟན་པ་ཕྱི་དར་གྱི་རྗེས་ལ་ནང་པའི་གནས་གཞི་ཆེན་པོ་ཡོད་པ་དེ་འདྲ་ཞིག་རེད། ད་ད་ལྟ་བལྟས་ན་མངའ་རིས་ས་ཁུལ་གྱི་ཁོངས་ལ་གྲྭ་བ་200་འདུག་ཟེར། དེ་ང་གྲྭ་བ་གཅིག་གིས་ལབ་པ་ཡིན། ད་ཁོ་དེ་ཏག་ཏག་ཡིན་མིན་མི་ཤེས། ད་ཧ་ལམ་ཡིན་ས་རེད། ད་མངའ་རིས་ས་ཁུལ་དེ་མངའ་རིས་ས་ཁུལ་གཅིག་པོ་ལ་གྲྭ་བ་200་ཡོད་རེད་ཟེར། དེའི་ནང་ནས་ད་རུ་ཐོག་ཟེར་ཡ་དེ་རྫོང་གཅིག་རེད་བ། རུ་ཐོག་རྫོང་གཅིག་ལ་གྲྭ་བ་28་འདུག་ཟེར། ད་དེ་གནས་སྟངས་དེ་འདྲ་ཞིག་རེད། དེ་བཞིན་དུ་དབུས་གཙང་ཁུལ་གྱི་ས་ཆ་མང་པོ་ཅིག་རེད། ད་དབུས་གཙང་གི་ད་ད་ལྟའི་བོད་རང་སྐྱོང་ལྗོངས་ཟེར་གྱི་དེའི་ནང་ནས་ནག་ཆུ་དང་ཆབ་མདོ་དེ་ཚོ་ལ་ད་དགེ་འདུན་གྱི་སྡེ་དེ་ཚོ་ཡོད་རེད་ར། དེ་ནས་ལྷ་ས་ལ་དེ་ཚོ་ཡོད་རེད་མ་གཏོགས། ལྷོ་ཁ་ས་ཁུལ་དང་ད་མངའ་རིས་དང་དེ་ཚོ་ན་ད་གནས་སྟངས་དེ་འདྲ་ཞིག་རེད། དེ་བཞིན་དུ་ད་བོད་མདོ་སྨད་ཀྱི་བྱང་རྒྱུད་ནས་མཚོ་སྔོན་དང་དེ་འདྲའི་ཕྱོགས་ནས་ཡང་དགོན་པ་དེ་ཚོ་ད་ཁ་ཤས་ཁ་ཤས་ཅིག་རེད་པ་དང་། མང་ཆེ་བ་ཅིག་ལ་གྲྭ་བ་ཉུང་རུ་ཉུང་རུ་ཕྱིན་ནས་ད་ཧ་ལམ་ཁ་ཤས་ནས་ད་དགོན་པ་བསྐང་མ་ཚུགས་པ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་འདྲའི་བྱུང་ཡོང་དུས་ད་ད་ལྟའི་གི་ས་ཁུལ་བགོ་སྟངས། ད་ལྟའི་གི་ད་རྒྱལ་ཁབ་ཀྱི་ས་ཁུལ་བགོ་སྟངས་བལྟས་ན་བོད་ཀྱི་གྲྭ་བ་མང་ཤོས་དེ་གང་རེད་ཟེར་ན། སི་ཁྲོན་གྱི་དཀར་མཛེས་ཁུལ་དང་རྔ་བ་ཁུལ་གཉིས་ད་གྲྭ་བ་མང་ཤོས་ཀྱི་ས་ཆ་འདྲ་བོ་ཅིག་ཧ་ལམ་ཡིན་གྱི་རེད་བསམ་གྱི་འདུག་དེ་ནས་མཚོ་སྔོན་ནས་ད་ཡུལ་ཤུལ་དང་མགོ་ལོག་སོགས་ལ་དེ་ཚོ་ཡོད་ཀྱི་རེད། དེ་འདྲའི་བལྟས་ཡོང་དུས་ད་ང་ཚོ་ཁྱེད་ཚོའི་ས་ཆ་འདི་དང་འདིའི་འདབས་འབྲེལ་འདི་ནས་བལྟས་ན་ད་དགོན་པ་གྲྭ་བ་ཟེར་གྱི་ད་ཧ་ཅང་མང་བོ་ཡིན་པ་དང་། དེ་ནས་མང་ཚོགས་དེ་ཚོ་གི་བྱ་བ་མང་པོ་ཞིག་དགོན་པ་གྲྭ་བ་དང་བླ་མ་དེ་ཚོའི་རྗེས་སུ་འབྲེལ་བསྡད་ཡོད་པ་དང་། ད་དེ་འདྲ་ཞིག་རེད་ཟེར་ཏེ་ང་ཚོ་ཕ་ཡུལ་ལ་དེ་འདྲ་རེད། རེད་དེ་བོད་སྤྱིའི་ཆ་ནས་འདུག་སེ་བལྟས་པ་ཡིན་ན། ད་གྲྭ་བ་ཟེར་རྒྱུ་དེ་དེ་འདྲའི་གི་ཉུང་ཉུང་དང་དགོན་པ་ཟེར་ཡ་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་པའི་གནས་སྟངས་དེ་འདྲ་ཞིག་རེད་ཟེར། དེ་ཡིན་པར་མ་ཟད་ད་མ་འོངས་པ་འདུག་སེ་བལྟས་ན། གྲྭ་བ་ཉུང་རུ་ཉུང་རུ་འགྲོ་ཡ་ཡིན་པ་དེ་ཧ་ལམ་གཏན་འཁེལ་བ་རེད་ཟེར། ད་དེ་ལ་ཕྱོགས་མང་བོ་ནས་རྒྱུ་རྐྱེན་མང་བོ་ཟིག་ཡོད་གི། ད་ལྟ་དེ་རིང་འདི་རིགས་གླེང་མ་གླེང་མེད་གི་ཟེར། དེ་ནས་གྲྭ་བ་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་དང་ཆབས་ཅིག་ཏུ་ཡང་ཕྱོགས་གཞན་ཟིག་ནས་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་སློབ་གྲྭ་ལ་འགྲོ་མཁན་མང་རུ་མང་རུ་འགྲོ་གི་ཡོད་རེད་ཟེར། ད་དཔེ་ཆ་བཞག་ན་ང་ཚོའི་ས་ཆ་ང་ཚོ་རྔ་བ་འདྲ་ཅིག་ལ་ཆ་བཞག་ན་ཧ་ཅང་གི་གྲྭ་བ་མང་ས་དེ་འདྲ་རེད་ཟེར། རེད་དེ་གྲྭ་བ་བྱེད་མཁན་དང་སློབ་གྲྭ་བྱེད་མཁན་གྱི་གྲངས་བསྡུར་ན་སློབ་གྲྭ་འགྲོ་མཁན་དེ་ཧ་ཅང་མང་པོ་རེད་ཟེར། དེ་འདྲའི་ཆ་ཡོང་དུས་ན་ད་མ་འོངས་པ་ན་ད་ལོ་20 30འི་རྗེས་སུ་བོད་ཀྱི་ཤེས་ཡོན་གྱི་སྣང་ཚུལ་དང་བོད་ཀྱི་སྤྱི་ཚོགས་ཀྱི་རིག་གནས་ཀྱི་ལྟ་བ་འཛིན་མཁན་དེ་ཚོའི་མི་གྲངས་ཀྱི་ཆ་ནས་ད་འགྱུར་ལྡོག་ཆེན་པོ་འགྲོ་གི་རེད། དེའི་ཕྱིར་ན་ང་ཚོས་ད་ལྟའི་དུས་ལ་བོད་ཀྱི་མི་རིགས་ཡར་རྒྱས་ལ་འགྲོ་མ་འགྲོ་གི་རྩ་བ་དེ་བོད་ཀྱི་བཤད་གྲྭ་ཁག་ལ་རག་དགེ་འདུན་པའི་བཤད་གྲྭ་ཁག་ལ་རག་ལས་པ་དང་། དེ་འདྲ་ཞིག་རེད་པས་ཟེར་ན་ད་དེ་འདྲ་ཞིག་ཧ་ལམ་ཡིན་ཁག་པོ་རེད། ཡིན་ན་ཡང་གང་ལྟར་ན་ང་ཚོ་བོད་མི་མང་གི་བསམ་པའི་ནང་ལ་ནང་པའི་ཆོས་ལ་དད་པ་ཆེན་པོ་ཡོད་པ་དང་། དེ་ནས་དགེ་འདུན་པ་དང་དེ་ནས་བླ་མ་དེ་ཚོ་ལ་བོད་རིགས་མང་ཆེ་བ་ཅིག་ལ་དམིགས་བསལ་གྱི་དགའ་ཞེན་ཡོད་པའི་རྒྱུ་མཚན་གྱི་དབང་གིས་བོད་ཀྱི་བཤད་གྲྭ་ཁག་གི་ཡང་སོ་སོ་གི་སངས་རྒྱས་ཀྱི་གྲུབ་མཐའ་སངས་རྒྱས་ཀྱི་ཆོས་ཙམ་མ་ཡིན་པ་བོད་མི་རིགས་སྤྱི་གི་བདེ་སྡུག་གི་སྟེང་ལ་འགན་ཅིག་འཁུར་ན་ཕན་ཆ་ཤས་ཅིག་ཐོགས་པ་100%ཐམ་པ་ཡིན་གྱི་རེད་བསམ་གི། དེ་ནས་ཕན་ཆ་ཤས་ཅིག་ཐོགས་དགོས་ཀྱི་ཡོད་ན་དེ་ཡང་ད་དགེ་འདུན་པའི་སྡེ་ཟེར་གྱི་དེ་ཐོག་མར་ཁོ་དགེ་འདུན་པའི་སྡེ་ཞིག་རེད། སློབ་གྲྭ་ཞིག་དང་ཁོ་གཉིས་ལ་འདྲ་བའི་ཆ་དང་མ་འདྲ་བའི་ཆ་ཡང་མང་བོ་ཡོད་ཀྱི་རེད། སློབ་སྦྱོང་བྱེད་དགོས་པ་དང་ཤེས་རིག་ལ་སློབ་སྦྱོང་བྱེད་པའི་ཆ་ནས་དགོན་པ་ཟིག་དང་སློབ་གྲྭ་ཟིག་གཉིས་ཀ་འདྲ་བའི་ཆའང་མང་པོ་ཡོད་ཀྱི་རེད། རེད་དེ་ཡང་དགོན་པ་ཟིག་ཡིན་ཚར་དུས་སོ་སོའི་ཐུན་མོང་མ་ཡིན་པའི་ཆོས་ཀྱི་ཉམས་ལེན་མང་བོ་ཟིག་འགྲོ་དགོས་ཀྱི་ཡོད་དུས་100%ཐམ་པ་སློབ་གྲྭ་ཟིག་དང་གཅིག་པ་རེད་པས་ཟེར་ན་དེ་ཡང་མ་རེད། དེ་ཡང་སོང་དུས་དགོན་པ་དེ་ཚོས་བོད་མི་རིགས་ལ་ཕན་འདོགས་སྟངས་དེ་ཡང་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རང་གི་ནང་པའི་རྗེས་འཇུག་གི་དགོན་སྡེ་ཞིག་མ་ཡིན་པའི་རྩ་བ་མ་དོར་བའི་ངང་ནས་བོད་མི་རིགས་ལེགས་པའི་ལམ་ལ་བཅུག་ཡག་གི་སྟེང་ལ་ཕན་ཐོགས་ན་ཡང་དེ་ལ་བོད་མི་རིགས་ཀྱི་བདེ་ཐབས་ཀྱི་སྟེང་དུ་ཆ་ཤས་ལེན་སྟངས་ཤིག་ཡོད་ཀྱི་རེད་བསམ་གི། ངས་བལྟས་ན། དེ་མ་གཏོགས་ཡང་དགོན་པའི་གྲྭ་བ་དེ་ཚོས་གི་བོད་མི་རིགས་ཡར་རྒྱས་ཀྱི་ནང་དུ་ཆ་ཤས་ལེན་མི་ཐུབ་པའི་ཆ་མང་བོ་ཟིག་ཡོད་རེད་ར། བོད་མི་རིགས་དཔལ་འབྱོར་ཡར་རྒྱས་ལ་གཏོང་སྟངས་དང་། དེ་ལ་སོགས་པའི་གི་བྱ་བ་མང་པོ་ཟིག་གི་ནང་དུ་གྲྭ་བའི་ཆ་ཤས་ལེན་ཐུབ་ཀི་ཡ་མ་རེད་ལ། ཆ་ཤས་ལེན་པ་དང་མ་ལེན་པ་གཉིས་ནས་མ་ལེན་པ་ཡག་གི་རེད་བསམ་གི་འདུག། འོ་ན་གང་རེད་ཟེར་ན། ང་རང་ཚོའི་དགོན་པའི་ནང་གི་གྲྭ་བ་དེ་ཚོ་སོ་སོ་གི་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་ཡག་པོ་བྱས། དེ་མ་ཟད་ཆོས་ལ་དད་པའི་གི་བོད་རིགས་མི་མང་ལ་ནང་པའི་ཆོས་ཀྱི་གཞི་རྩའི་གི་རྒྱུན་ཤེས་དེ་ཚོ་ངོ་སྤྲོད་བྱས། ངོ་སྤྲོད་བྱས་པ་མ་ཟད་ཁོ་ཚོ་སངས་རྒྱས་ཀྱི་ཆོས་ལ་དད་པ་བྱས་ནས་སངས་རྒྱས་ཀྱི་ཆོས་དེ་ཁོ་ཚོ་རང་གི་ཁྱིམ་པ་དཀྱུས་མའི་གི་འགྱོ་སྟངས་དང་འཚམ་པའི་སྟེང་ནས་ཆོས་ཉམས་ལེན་བྱེད་སྟངས་ཤིག། དཔེ་བཞག་པ་ན་ཚོང་པ་ཞིག་ཡིན་ན་ཁོ་ཚོང་པའི་ནང་ནས་རྒྱུ་འབྲས་དྲང་བདེན་གྱི་ངང་ནས་སོང་ན་དེ་ཆོས་ཀྱི་ཉམས་ལེན་ཞིག་ཡིན་པ་ཞིག། དེ་བཞིན་དུ་ཁོ་ལས་ཀ་གང་དང་གང་ཡིན་ན། ཁྲིམས་རྩོད་པ་ཡིན་ན་རེད། ཁོ་གཞུང་ཞབས་པ་ཡིན་ན་རེད། གང་ཡིན་ན་སོ་སོ་རང་ཉིད་ནང་པའི་ཆོས་ལ་དད་མཁན་འཛིན་དུས་དེ་ནང་པའི་ཆོས་དེ་རང་རང་གི་ལས་ཀའི་ནང་དུ་ཉམས་ལེན་ཡེད་ཀྱི་ཡོད་པ། ཉམས་ལེན་བྱེད་རུང་བ་ཞིག། ཆོས་ཀྱི་ཉམས་ལེན་ཟེར་དུས་ཡིན་གཅིག་མིན་གཉིས་དགོན་པའི་ནང་སོང་ན་བསྙེན་པ་ཁ་ཤས་བགྲང་དགོས་པ་ཙམ་མ་ཡིན་པ། ཁྱིམ་པ་དེ་ཚོ་གི་མནར་མེད་ཀུན་ཏུ་སྤྱོད་པའི་ནང་ནས་ཆོས་ཀྱི་ཉམས་ལེན་བྱེད་སྟངས་ཡོད་པ། དེ་མ་ཟད་དེ་འདྲའི་གི་ཉམས་ལེན་དེ་འཇིག་རྟེན་གྱི་ལས་སྒོ་སོ་སོ་ཡར་རྒྱས་ལ་འགྲོ་བའི་རྐྱེན་དུ་འགྲོ་བ་ཡོད་པ། དེ་འདྲའི་གི་ལྟ་ཚུལ་དང་བསམ་ཚུལ་དང་ལྟ་གྲུབ་དེ་ཚོ་དགོན་པའི་གི་བཤད་གྲྭ་དེ་ཚོ་ནང་ཡང་གཞི་བཞག་ནས་བོད་མི་མང་གི་བསམ་པའི་ནང་ལ་ཅིག་ཁྱབ་པ་ཡིན་ན། བོད་མི་མང་ཡར་རྒྱས་འགྲོ་བ་ལ་ཕན་ཐོགས་ཆེན་པོ་ཡོད་ཀྱི་རེད་བསམ་གི་འདུག། དེ་འདྲའི་བྱེད་ཡོང་དུས་ད་དགོན་པ་ཞིག་གིས་མི་རིགས་ཡར་རྒྱས་སུ་འགྲོ་བ་ལ་འགན་ལེན་སྟངས་དང་དེའི་ནང་ལ་ཆ་ཤས་ལེན་སྟངས་ལ་ཡང་སོ་སོ་རང་གི་ངོ་བོ་མ་བརླག་པའི་ཐོག་ནས་འགྲོ་སྟངས་ཤིག་ཡོད་ཀྱི་རེད་བསམ་གི། ད་ངའི་བསམ་ཚུལ་དེ་འདྲ་ཙམ་ཡིན། ཨོ། བཀྲ་ཤིས་བདེ་ལེགས། ནས་ང་ཨ་ཡེ་ཨ་ཞེ་ཟེར་གི་ཕ་ཡུལ་དེ་ནས་ཡིན། མིང་ལ་བསོད་ནམས་སེང་གེ་ཟེར་གི། དེ་ནས་རྒན་ཁྱེད་རང་དངོས་སུ་མཇལ་བ་ལ་དགའ་བོ་བྱུང་སོང་། དེ་ནས་དྲི་བ་ཁ་ཤས་ཤིག་འདུག། དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། དེ་ནས་ཁྱེད་ཀྱི་བརྩམས་ཆོས་ཐོག་ནས་དྲི་བ་ཞིག་གནང་ཡིན། ང་ཚོ་སེ་ར་ཚང་མ་ནི་དེ་ནས་ ཁྱེད་ཀྱི་ཕྱི་ཉིན་གྱི་དེ་ཡོང་བ་ཡིན་ན་བརྩམས་ཆོས་དེ་དག་གི་ཁྲོད་ནས་ཆེས་བསམ་བློ་གི་མ་འདང་གི་ས་འདྲ་བོ་དེ་བརྩམས་ཆོས་ག་འདི་ག་འདི་གི་ཁྲོད་ན་འདུག་ཟེར། དེ་གཅིག་ཡིན། དྲི་བ་གཅིག་དྲི་བ་གཉིས་པ་དེ་ག་ནས་ཡིན་ཟེར་ན། ཨ་ནི་དེ་རིང་ཁ་སང་གི་མི་མང་ཆེ་བ་ཅིག་གིས་ཨ་ནི་དཔལ་ཡོན་དང་ཚན་རིག་ཟེར་མང་བ་ཞིག་ཡིན་འདུག་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་ཤེས་ཡོན་པའི་སྡེ་ཁག་ཡིན་ན་འདྲ་རེད། ཨ་ནི་གི་རྒྱའི་ཤེས་ཡོན་པའི་སྡེ་ཁག་གི་ངོས་ནས་ཡིན་ན་འདྲ་རེད། དཔལ་ཡོན་ཟེར་དེའི་གོ་བ་ལེན་སྟངས་དང་། ད་ལྟའི་གི་དབྱེ་བ་དེ་ལ་ཁྱེད་ཀྱི་ལྟ་སྟངས་ག་འདྲ་ཡོད་ཟེར་གྱི་དེ་ཡིན། དེ་ནས་དྲི་བ་གསུམ་པ་དེ་ག་རེ་ཡིན་ཟེར་བ་ཡིན་ན། བོད་ཀྱི་དགོན་སྡེའི་ཁྲོད་ཀྱི་ཤེས་ཡོན་པ་ཡིན་ན་འདྲ་རེད། སྤྱི་ཚོགས་ཀྱི་ཁྲོད་ནས་ཀྱི་ཤེས་ཡོན་པ་ཡིན་ན་འདྲ་རེད། དེ་དག་གི་བརྩམས་ཆོས་དེ་རྒན་ཁྱེད་རང་གི་ངོས་ནས་ཨ་ནི་བརྩམས་ཆོས་དེ་ཡག་པོ་འདུག་བསམ་ཡག་གི་བསམ་ཚུལ་གྱི་གཞི་འདྲ་བོ་ཟེར་ན་འདྲ། བརྩམས་ཆོས་དེ་ག་རེ་ག་རེ་ཡོད་ཟེར་དེ་གསུམ་ཡིན། ལགས་སོ། ད་དྲི་བ་ཐོག་མ་དེ། ངའི་བརྩམས་ཆོས་ཀྱི་ནང་ནས་མ་འདང་ས་གང་ཡིན་ཟེར་བའི་དྲི་བ་དེ་རེད་བ། ད་ངས་སྤྱིར་བཏང་ད་ལོ་ཆུང་ཆུང་ཡིན་དུས་ནས་ཟེར་དགོས་ར། ད་ལོ་19་20་དེ་འདྲ་ཡིན་དུས་ནས་རྩོམ་འདྲ་འདྲ་ཐང་ཐོང་བ། སྙན་ངག་འདྲ་འདྲ་དེ་འདྲའི་འབྲི་ཁ་ཡིན་རེད་ར། ད་དེ་སོ་སོའི་དགོན་པའི་དུས་དེབ་དང་དེ་འདྲའི་སྟེང་དུ་བཏོན་ཡ་འདྲ་བོ་རེད་ད་དུ། དེ་ནས་དེ་ཟིག་ཡོངས་ཁྱབ་ཀྱི་མང་ཆེ་བ་ཟིག་གི་ད་སྤྱན་ལམ་དུ་ཐོན་པའི་བརྩམས་ཆོས་ཐོག་མ་ང་ཚོ་གསེར་ཕྲེང་རེད། ད་ཡིན་ན་དེ་ནས་སོ་སོའི་གི་བརྩམས་ཆོས་ལ་སོ་སོའི་གི་དཔྱད་པ་བཏང་ཡ་དང་། སོ་སོའི་གི་བརྩམས་ཆོས་ལ་སྐོར་ནས་སོ་སོའི་སྐད་ཆ་མང་པོ་ཤོད་ཡ་དེ་ང་དེ་ཙམ་དགའ་བོ་མེད་པ་ཡིན། དེ་ཡིན་དུས་ད་ངའི་རྩོམ་གི་ནང་ནས་ད་ངའི་རྩོམ་ལ་སྤྱིར་བཏང་གི་མ་འདང་ས་ཤིན་ཏུ་མང་པོ་རེད་ར། ངའི་རྩོམ་ལ་མ་འདང་ས་ཤིན་ཏུ་མང་པོ་ཏན་ཏན་ཡིན་རེད་ར། དེ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། ཐོག་མར་ང་ཚོས་ཐམ་གོང་ནས་ཞུས་པ་ནང་བཞིན་རེད། ཤེས་བྱའི་གནས་ལུགས་རྒྱ་ཆེ་ཞིང་གཏིང་ཟབ་པ་དེ་འདྲའི་ཞིག་གི་མདུན་དུ་གང་ཟག་སྒེར་གཅིག་གི་ཤེས་རབ་དེ་ཤིན་ཏུ་ཚད་དང་བཅས་པ་ཤིན་ཏུ་ཆུང་ཆུང་ཞིག་ཡིན་པ། ད་དེ་འཇིག་རྟེན་ནས་ལྡོག་ཏུ་མེད་པའི་ཆོས་ཉིད་ཞིག་དང་བསྙོན་དུ་མེད་པའི་དངོས་ཡོད་གནས་ཚུལ་ཞིག་ཡིན་དུས། ཐོག་མར་ཤེས་ཚད་ཀྱིས་མ་འདང་བ་དེ་སོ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 འི་བརྩམས་ཆོས་ཀྱི་ཆུ་ཚད་སྐྱོན་ཆེ་ཤོས་ཡིན་གྱི་རེད་བསམ་གྱི་འདུག་ཆུ་ཚད་ཀྱིས་མ་འདང་བ་དེ། དེ་ཡིན་དུས་ད་དཔེ་བཞག་ན་དེའི་ནང་གི་དཔེ་མཚོན་ཅིག་བཞག་ན། ཆོས་སྲིད་ཐ་དད་དེ་ཚོ། ངས་ཆོས་སྲིད་ཐ་དད་ཟེར་ཡ་དེ་བླང་ཡ་དེ། ད་ལྟ་ཡིན་ན་གཞི་རྩའི་གི་སྒྲོམ་དེ་ང་འགྱུར་བ་ཡོད་པ་རེད་ཟེར་དྲིས་ན་འགྱུར་བ་ཡོད་པ་མ་རེད་ཟེར། ཆོས་སྲིད་ཐ་དད་བྱེད་དགོས་ཡ་དེ་འཛམ་བུ་གླིང་གི་སྤྱི་ཚོགས་བདེ་ལམ་དུ་འགྲོ་བའི་དེ་ནི་ལམ་གཙོ་བོ་ཞིག་ཆགས་ཡོད་དུས། ང་ཡང་ང་ཚོ་གསེར་ཕྲེང་གི་ནང་ནས་ཆོས་སྲིད་ཐ་དད་འགྲོ་དགོས་རེད་ཟེར་ཡ་གི་ལྟ་བ་དེ་ད་ལྟ་བར་དུ་རྩ་བའི་ཆ་ནས་འགྱུར་བ་ཡོད་མ་རེད། རེད་དེ། གང་ལ་ཆོས་སྲིད་ཐ་དད་ཟེར་གི་རེད། གང་ལ་ཆོས་སྲིད་ཟུང་འབྲེལ་ཟེར་གི་རེད་ལབ་པ་ཡིན་ན། དེ་གི་བརྗོད་གཞི་དེ་རྒྱ་ཆེན་པོ་ཡིན་ཙང་། སྔོན་མ་ང་ཚོ་གསེར་ཕྲེང་འབྲི་བའི་སྐབས་དང་བསྡུར་བ་ཡིན་ན། ད་ལྟ་ང་དེ་སྒང་ལ་ད་གང་ལ་གང་འཚམ་ཡང་དེ་དང་བསྡུར་བ་ཡིན་ན་ཡར་རྒྱས་འདྲ་བོ་དེ་ཚོ་སོང་ཡོད་པ་ཡིན་དུས། དེའི་ཆ་ནས་སྔོན་གྱི་རྩོམ་དེ་ཚོའི་ནང་ནས་ཞན་ཆ་མང་པོ་ཞིག་མཐོང་གི་འདུག་དེའི་ད་རིགས་པ་དེ་གཅིག་པ་གཅིག་རྐྱང་རེད་ར། དཔེ་དེ་བཞིན་དུ་སོ་སོའི་སློབ་སྦྱོང་དེ་ཟིག་དེ་ཟིག་ཕྱིན་ནས། དེ་ནས་དཔེ་ཆ་ལྟ་ཡ་དང་དེ་ཚོ་སྔོན་མ་ལས་དེ་ཟིག་མང་རུ་ཕྱིན་དུས། ཡང་སོ་སོའི་སྔོན་མ་གི་ལབ་བསྡད་པའི་སྐད་ཆ་དེ་ཚོའི་ནང་ནས་དེ་ནས་རིམ་པས་རིམ་པས་སྐྱོན་ཆ་མང་པོ་ཞིག་མཐོང་ཡོང་གི་འདུག་ཡིན་ན་ལས་ད་སྐྱོན་ཆ་དེ་ཚོ་རེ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 ་འདུག་སེ་རེད་འདུག་སེ་རེད་ཟེར་དགོས་ཡ་དེ་དེ་རང་མེད་པ་ཅིག་ར། ད་སོ་སོ་གི་རྩོམ་ལ་སོ་སོ་འགྲེལ་བ་མང་པོ་ཅིག་བརྒྱབ་བསྡད་ན་དེ་ཁྱོད་ཅི་འདྲ་ཟིག་མེད་པའི་བཟོ་འདྲ་ཅིག་རེད། གཅིག་རེད། དེ་ནས་གཉིས་པ་དེ་ད་དཔལ་ཡོན་ཟེར་ཡ་དེ། ང་རང་ཚོ་བོད་ལ་མཚོན་ན། ད་དེ་ལ་སྐད་ཆ་མང་པོ་ཅིག་ཡོད་རེད། ཐ་སྙད་ཁ་ཤས་ཀྱིས་ཤེས་རིག་ཟེར་གི་ཡོད་རེད། ད་འཛམ་གླིང་དཔལ་ཡོན་ལོ་རྒྱུས་世界文明史ཟེར་ཡ་དེ་ང་ཚོས་བསྒྱུར་དུས་འཛམ་གླིང་ཤེས་རིག་ལོ་རྒྱུས་ཟེར་ནས་བསྒྱུར་མཁན་ཅིག་བྱུང་གི་ཡོད་རེད། ཤེས་རིག་ཟེར་ཡ་ཅིག་ཁ་ཤས་ཅིག་གིས་ཤེས་དཔལ་ཟེར་དགོས་གི་རེད་ཟེར། ཤེས་རིག་གི་སྟེང་ནས་བྱུང་བའི་གི་དཔལ་དང་ལེགས་ཚོགས་ལྡན་པ་དེ་འདྲ་ཞིག་ལ་ཤེས་དཔལ་ཟེར་དགོས་གི་རེད་གསུང་གི་ཡོད་རེད། ཁ་ཤས་ཀྱིས་དཔལ་ཡོན་ཟེར་དགོས་ཀྱི་རེད། དཔལ་གྱི་ཡོན་ཏན་ཟེར་དགོས་ཀྱི་རེད། དེ་འདྲའི་གི་གསུང་མཁན་མང་པོ་ཅིག་ཡོང་གི་ཡོད་རེད་ད། གང་རེད་ཟེར་ན། ནུབ་ཕྱོགས་ཀྱི་སྐད་ཆའི་ནང་ནས་རྒྱ་ཡིག་ལ་ཚུར་བཅོས་བསྒྱུར། དེ་ནས་ཚུར་བོད་ཡིག་ལ་ཚུར་ཡོང་གི་ཡོད་རེད་ར། དེ་ནས་ཕྱི་ལོགས་ནས་ཡང་ཨིན་ཇི་གི་ནང་ནས་ཚུར་ཡོང་གི་ཡོད་དུས་ཁ་ཤས་ཀྱིས་ལེགས་བྱང་ཟེར་གི་འདུག་དཔལ་ཡོན་ལ། དེ་འདྲའི་ཅིག་ཡོང་དུས་ད་ང་ཚོ་འདི་ནས་དཔལ་ཡོན་ཟེར་ཡ་གི་དོན་དེ་ལ་བོད་ཡིག་སྒང་ནས་མིང་ཚིག་ལྔ་དྲུག་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ནས་དེའི་སྒང་ནས་ད་ཨིན་ཇི་དང་ཧྥ་རན་སི་དང་འཇར་མན་དང་ཡི་གེ་ཁོ་རང་ཚོའི་སྒང་ནས་དཔལ་ཡོན་ཟེར་ཡ་གི་རྩ་བའི་དོན་དེ་ག་འདྲ་ཞིག་ཡིན་མིན་དང་། དེ་ཡང་ང་ཚོས་ཡང་ཏན་ཏན་གྱིས་ལབ་ཤེས་ཀྱི་མི་འདུག་ངས་དེ་ཤེས་ཀྱི་ཡོད་མ་རེད་ར། རྒྱ་ཡིག་གི་ནང་ནས་ཆ་བཞག་ན་文化ཟེར་ཡ་དེ་དང་文明ཟེར་ཡ་དེ་གཉིས་ལ་ཁྱད་པར་ཅིག་ཡོང་གི་ཡོད་རེད། ང་ཚོས་དཔལ་ཡོན་དཔལ་ཡོན་ཟེར་ཡ་གི་སྐད་ཆའི་ཁུངས་གཏུགས་ས་དེ་文明ཟེར་ཡ་དེ་ནས་ཡོང་གི་ཡོད་རེད། དེ་ནས་བོད་སྨན་ཟེར་ཡ་དེ་མིང་ཚིག་དེ་དང་པོ་སུས་བེད་སྤྱོད་བཏང་བ་རེད་ཟེར་ལབ་དུས་དེ་ལ་རྩོད་པ་ཅིག་ཡོང་གི་འདུག་ཁ་ཤས་ཀྱིས་ཧྥ་རན་སི་གི་ནང་ནས་དང་པོ་ཡོང་བ་རེད་ཟེར་མཁན་དང་། ཁ་ཤས་ཀྱིས་དེ་སྔ་མ་ནས་ལ་ཊིན་ཡི་གེ་ནང་ལ་ཡོད་པ་རེད་གསུང་མཁན་དེ་འདྲའི་ཁག་ཅིག་ཡོང་གི་འདུག་གང་ལྟར་འཇིག་རྟེན་འདི་ནས་དཔེ་ཆ་བཞག་ན། བཟང་བོ། འོ་དེ་རེད། ད་ཁ་ཤས་ཀྱིས་ཡང་ཡ་རབས་སྤྱོད་བཟང་ཟེར་ནས་དེ་འདྲའི་བསྒྱུར་མཁན་ཡང་འདུག་དཔེ་ཆ་བཞག་ན། ང་ཚོའི་བོད་ཀྱི་ལོ་རྒྱུས་མཁས་པ་ཐུབ་བསྟན་མཆོག་གྲུབ། ཐུབ་བསྟན་མཆོག་གྲུབ་ཀྱིས་རྒྱ་གར་གྱི་ལོ་རྒྱུས་བྲིས་ཡོང་དུས། དཔལ་ཡོན་དཔལ་ཡོན་ཟེར་ཡ་དེ་ལ་ཡ་རབས་སྤྱོད་བཟང་ཟེར་དེ་འདྲའི་གི་བེད་སྤྱོད་དེ་འདྲ་ཞིག་བཏང་ཤག་དེའི་ཕྱིར་ཡོང་དུས་ད་དཔལ་ཡོན་ཟེར་ཡ་དེ་ད་ལྟ་ང་ཚོ་བསམ་པའི་ནང་ལ་མང་པོ་ཅིག་སྒྲོམ་ཆེན་པོ་ཅིག་ཤར་གི་ཡོད་རེད། ཁྲིམས་ཀྱི་དཔལ་ཡོན། དམངས་གཙོའི་དཔལ་ཡོན། ད་དེ་འདྲའི་གི་དཔལ་ཡོན་དེ་འདྲ་མི་འདྲའི་སྒང་ལ་ཤེས་རིག་སྡེ་ཚན་སོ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 འི་སྒང་ལ་དཔལ་ཡོན་ཟེར་ཡ་ཅིག་སྦྱར་ཡོང་གི་ཡོད་རེད། ཁོ་རང་གི་གདོད་མའི་གོ་དོན་དེ་མང་ཆེ་བ་ཅིག་ང་ཚོ་བཟང་བོའི་སྤྱོད་པ་ལ་འཇུག་གི་ཡོད་ས་རེད། བཟང་བོའི་སྤྱོད་པ། དེ་ནས་ཤེས་རིག་སྡེ་ཚན་སོ་སོའི་ནང་གི་མཆོག་དང་རབ་ཏུ་གྱུར་པ་དེ་ལ་དཔལ་ཡོན་ཟེར་གི་ཡོད་ས་རེད། ཐ་སྙད་ཀྱི་གོ་དོན་དེ་འདྲ་ཅིག་རེད། དེ་ནས་ཚན་རིག་ཟེར་ཡ་དེ་ད་ང་ཚོ་ལ་རྒྱ་ཡིག་སྒང་ནས་ཚུར་འགྱུར་ནས་ཡོང་པ་རེད། 科学 ཟེར་ཡ་དེ་འགྱུར་ནས་ཡོང་པ་རེད། རྒྱ་ཡིག་གི་སྒང་ལ་科学 ཟེར་ནས་བཟོ་མཁན་དེ་ཉི་ཧོང་གི་མི་དེ་ཚོ་རེད། རི་པིན། རྒྱ་ཡིག་གི་དེང་རབས་ཅན་གྱི་མིང་ཚིག་50%ཐམ་པ་ཉི་ཧོང་ནས་ཚུར་ཡོང་གི་ཡོད་རེད། གང་རེད་ཟེར་ན་ཁོ་རང་གཉིས་ཀྱི་རྩ་བའི་ཡི་གེའི་ནང་ལ་འདྲ་ས་མང་པོ་ཅིག་ཡོད་དུས་དེང་རབས་ཀྱི་མིང་ཚིག་མང་ཆེ་བ་ཟིག་ཉི་ཧོང་པ་དེ་ཚོ་རི་པིན་དེ་ཚོས་དང་པོ་བཟོས་ནས་དེ་ནས་རྒྱ་ཡིག་སྒང་ལ་ཚུར་ཡོང་གི་ཡོད་རེད། དཔེར་ན་མཚན་ཉིད་རིག་པ་ཟེར་ཡ་འདྲ་བོ་དང་ཚན་རིག་ཟེར་ཡ་འདྲ་བོ། གང་རེད་ཟེར་ན་科学哲学 ཟེར་ཡ་དེ་ཚོ་རྒྱ་མི་ཁོ་ཚོ་ལ་སྔོན་མ་ཡོད་པ་མ་རེད། དང་པོ་རྒྱ་མིས་ཚན་རིག་ཟེར་ཡ་དེ་བསྒྱུར་ཡོང་དུས་ཁོ་ཚོས 格物致知 ཟེར་བསྒྱུར་བ་རེད། 格物致知 格致 ཟེར་བསྒྱུར་བ་རེད། དེའི་འགྱུར་དེ་རྗེས་མ་ནས་རྩ་བ་ནས་འགྲིག་གི་མི་འདུག་ཟེར་ནས་ལིའང་ཆི་ཁྲའོ་དང་ཁོ་རང་ཚོས་དེ་འགྱུར་དེ་གཡུག་བཞག་པ་རེད། དེའི་འགྱུར་དེ་གཡུག་བཞག་ནས་དེ་ནས་科学 ཟེར་ཡ་དེ་ཁོ་ཚོས་ཚུར་དང་ལེན་བྱས་པ་རེད། ཨ་ནི 科学 ཟེར་ཡ་དེ་ང་ཚོའི་བོད་སྐད་ལ་ཅིག་བསྒྱུར་དུས་ཚན་རིག་ཟེར། དེའི་དོན་དེ་གང་རེད་ཟེར་ན་ཚན་པ་ཚན་པ་བྱས་ནས་བྱེ་བྲག་གི་ཆོས་རེ་རེ་ལ་ཞིབ་འཇུག་བྱེད་མཁན་ཡིན་ནི་དེ་འདྲའི་གི་རིག་པ་ཞིག་རེད་ཟེར་ལབ་ནས་ཚན་རིག་ཟེར་ལབ་པ་རེད། མཚན་ཉིད་རིག་པ་ཟེར་ན་དངོས་པོ་སྤྱི་ཡི་མཚན་ཉིད་དེ་ག་འདྲ་ཞིག་ཡིན་མིན་དཔྱད་པ་གཏང་གི་ར། ཚན་རིག་ཟེར་ཡ་དེ་བྱེ་བྲག་གི་སྡེ་ཚན་སོ་སོའི་ནང་ནས་ཁྱབ་ཁོངས་ཆུང་ཆུང་གཅིག་གི་ནང་ནས་ཁོས་ཞིབ་འཇུག་བྱས་ནས་སྡེ་ཚན་སོ་སོ་བཀར་ནས་ཞིབ་འཇུག་བྱེད་མཁན་ཡིན་ཙང་དེ་ལ་ཚན་རིག་ཟེར། དེ་ལ 科学 ཟེར། 分科 分科 བྱས་ནས་ཚན་ཁག་སོ་སོ་བགོས་ནས་དེ་ནས་ཞིབ་འཇུག་བྱེད་མཁན་ཡིན་ཙང་དེ་ལ་ཚན་རིག་ཟེར་བཏགས་པ་རེད། ཨིན་ཇི་རང་གི་སྒང་ལ་ཡིན་ན་དང་པོ་ང་ཚོ་བོད་ཡིག་གི་ནང་ལ་ཚན་རིག་དེ་ཐོག་མར་བྲིས་མཁན་དེ་དགེ་འདུན་ཆོས་འཕེལ་གྱིས་བྲིས་ཡོད་རེད། དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་ནང་ནས་རིག་པ་གསར་བ་ཟེར་བྲིས་ཡོད་རེད་མ་གཏོགས་ཚན་རིག་ཟེར་ནས་བྲིས་ཡོད་མ་རེད་ར། རིག་གསར་རིག་གསར་ཟེར་ལབ་པ་རེད། དེའི་རྗེས་ནས་ད་རྒྱ་ཡིག་སྒང་ནས་ཚན་རིག་ཟེར་བསྒྱུར་པ་རེད། དང་པོ་ཚན་རིག་ཟེར་ནས་བསྒྱུར་མཁན་སུ་ཡིན་ངས་ཤེས་མ་སོང་། ཐེངས་དང་པོ་བསྒྱུར་མཁན། གང་ལྟར་ད་ལྟ་ཚན་རིག་ཟེར་ཡ་དེ་ང་ཚོ་བོད་ཕྱི་ནང་གཉིས་ནས་ཡོངས་ཁྱབ་ཏུ་ཚན་རིག་ཟེར་བའི་ཚིག་དེ་བེད་སྤྱོད་གཏང་གི་ཡོད་རེད། དགེ་འདུན་ཆོས་འཕེལ་གྱིས་དང་པོ་རིག་པ་གསར་བ་ཟེར། དེ་ནས་སྤྱིར་བཏང་གི་ནུབ་ཕྱོགས་ཁོ་རང་ཚོའི་ནང་མཚོན་པ་ཡིན་ན་ཚན་རིག་ཟེར་ཡ་གི་ཐ་སྙད་དེ་ཨ་རི་སི་ཏོལ་གྱི་གསུང་གི་ནང་ལ་སླེབས་བསྡད་ཡོད་རེད་ཟེར། ལོ་ངོ་2000གི་གོང་ལ། Science ཟེར་རྒྱུའི་དོན་དེ་ཡར་བསྒྱུར་དུས་དང་པོ་གྷི་རིག་གི་སྐད་ཆ་ཅིག་ཡོད་རེད་ཟེར། དེའི་སྐབས་ལ་ཚན་རིག་ཟེར་ཡ་དེ་རིག་པ་ཞེས་པའི་དོན་རེད་ཟེར། ཤེས་ཡོན་ཞེས་པའི་དོན། ཤེས་རིག་གི་དོན་ཙམ་མ་གཏོགས་བྱེ་བྲག་གི་དམིགས་བསལ་བ་ཅིག་ལ་འཇུག་གི་ཡོད་མ་རེད་ཟེར། དེ་མ་ཟད་དེའི་རྗེས་སུ་དུས་རབས་18པའི་ནང་ལ་སླེབས་ཚར་དུས་ད་དུང་ཚན་རིག་དང་མཚན་ཉིད་རིག་པ་གཉིས་ཁོ་ཚོས་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་བྱས་ནས་བེད་སྤྱོད་གཏང་གི་ཡོད་ས་རེད་ར། ནིའུ་ཊོན་གྱི་རང་བྱུང་ཚན་རིག་གི་རྩ་བའི་གནས་ལུགས་ཟེར་ཡ་གི་དེབ་དེ་ཐོན་དུས་ཁོ་རང་གི་རང་བྱུང་ཚན་རིག་བྲིས་ཡོད་མ་རེད། ཁོ་རང་གི་དོན་དུ་自然哲学ཟེར་རང་བྱུང་མཚན་ཉིད་རིག་པ་ཟེར་བེད་སྤྱོད་བཏང་དུས་ནིའུ་ཊོན་ཁོ་རང་གི་སྐབས་ལ་ད་དུང་ཚན་རིག་ཟེར་ཡ་དེ་དང་མཚན་ཉིད་རིག་པ་ཟེར་ཡ་དེ་གཉིས་དོན་གཅིག་མིང་གི་རྣམ་གྲངས་ཅིག་འདྲ་བོ་བྱས་ནས་གང་ལ་བེད་སྤྱོད་བཏང་བཏང་བྱེད་ཆོག་གི་ཡོད་ས་རེད་ར་བ། དེའི་རྗེས་ནས་ད་ཚན་རིག་དང་མཚན་ཉིད་རིག་པ་རྦད་དེ་ཁ་ཁ་བྱས་ནས་དེ་ནས་མིང་ཚིག་དེ་གཏན་འཁེལ་བྱས་པ་ཡིན་ས་རེད། དེ་འདྲ་བྱུང་ཡོང་དུས་གང་ལྟར་ང་ཚོ་བོད་ལ་ཚན་རིག་ཟེར་བ་དེ་ཁུངས་དེ་རྒྱ་ཡིག་སྒང་ནས་ཡོང་གི་ཡོད་རེད། རྒྱ་ཡིག་དེ་ཉི་ཧོང་གི་འགྱུར་ལ་བརྟེན་ནས་ཡོང་གི་ཡོད་རེད། དེ་མ་གཏོགས་ནུབ་ཕྱོགས་རང་གི་སྒང་ནས་ཚུར་ཡོང་ན་ཡང་དགེ་འདུན་ཆོས་འཕེལ་གྱིས་དང་པོ་རིག་པ་གསར་བ་ཟེར་བེད་སྤྱོད་བཏང་པ་རེད་དེ། ད་ད་ལྟ་ང་ཚོ་གང་གི་ཚན་རིག་ཟེར་བེད་སྤྱོད་བཏང་གི་ཡོད་དུས། ད་དེ་དོན་དེ་འདྲའི་གི་ཐ་སྙད་བྱུང་སྟངས་དེ་འདྲ་ཞིག་རེད་ཟེར། ད་ངས་ཤེས་པ་དེ་འདྲ་ཞིག་རེད། དེ་ནས་བོད་ཀྱི་མཁས་པའི་ད་གསུང་གི་ནང་ནས་བརྩམས་ཆོས་དེ་ཚོ་གང་ཡག་ག་རེད་གང་ཡག་ག་མ་རེད་ཟེར་ན། ད་དེ་ལ་ང་དྲིས་ལན་མེད་པ་བྱས་ར། ད་དེ་ཡག་པོ་ཡོད་མ་རེད། གཞན་དག་དེ་ཚོ་རྩོམ་ལ་ཡང་གོང་འདྲ་བོ་ཅིག་བརྒྱབ་ནས་འདུག་སེ་བྱས་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད་བསམ་གི་འདུག་ལགས་སོ། རྒན་ལགས། སྤྱིར་བཏང་ནས་ད་ཚང་མ་ཚང་དེ་གི་དེ་འདྲ་མི་འདྲ་ཞིག་ཡོད་ཀྱི་ནང་གི། ད་ཡང་ལ་ལས་བཤད་ན་ཨ་ཟོས་ད་བོད་ཀྱི་གང་འདི་གི་སྤྱི་ཚོགས་ཁྲོད་དུ་ད་ཨ་ཟོས་ནང་ཞིག་ཏུ་མི་མཐོང་དེ་གི་དེ་འདྲ་མི་འདྲ་ད་ཚང་མ་ཚང་དེ་མང་པོ་ཞིག་ལྟ་ན་འགྲིག་གི་རེད། རྒྱུ་མཚན་ཅི་རེད་ཟེར་འོང་དུས། བོད་ཀྱི་ནང་བསྟན་འདི་ད་སྔ་མོ་གི་སྤྱི་ཚོགས་ཅིག་ཐོག་ནས་གནས་བསྡད་ཙང་ཞིག་རེད། ད་དུང་མིའི་ཐོག་གནའ་ནང་གི་ལྟ་ཞིག་དང་ཉན་ཞིག་ད་ཁག་ཏུ་ནང་གི་ལྷན་ཞིག་ཐོག་ཐོན་གྱི་རེད་ཅེས་བཤད་སྐད་ཟེར། ཡང་འགའ་རེ་བཤད་ན་བོད་ཀྱི་སྤྱི་ཚོགས་ནས་གང་དེ་ཆུང་ཞིག་ད་འདྲ་ཅིག་ལ་དོན་ལ་ནང་ཞིག་ཐོག་ལ་རྒྱས་བཤད་བཏང་མ་གཏོགས། ད་ནང་ཞིག་ལྟ་གྲུབ་ཐོག་ལ་ངེས་ཤེས་ཀྱིས་མ་རྙེད་ཚར་དུས། དེའི་སྟེང་དུ་ད་དེའི་ཐོག་ཏུ་ནང་ཞིག་ཏུ་མི་ཐང་དེ་གི་དེ་ཡིན་ན་ཆོག་ལྟ་བ་འདྲ་མོ་ཞིག་དེ་བསྡད་པ་དེ་དག་ད་སྤྲེལ་རི་ལ་བཏང་རྒྱུ་ཞིག་དེ་འདྲ་ཅིག་མ་གཏོགས་འགྲོ་ས་མང་གི་ཟེར་གྱི་འདུག་ཟེར། དེའི་ཐོག་ནས་སྤྱི་བཏང་ནས་གང་དེ་ཆུང་ཞིག་དེ་འདྲ་ཅིག་གི་ཐོག་ཏུ་ད་ཞིག་ནང་ཞིག་ཏུ་མི་ཐང་དེ་གི་ལྟ་བ་འདྲ་མི་འདྲ་བཤད་རྒྱུ་ཟེར་དེ་འདྲ་དེ་འདྲ་དུ་ད་ལྟ་ན་ལེགས་ཆ་ག་དང་ཉེས་ཆ་ག་ཉེས་ཆ་མེད་འདི་ཟེར་གི་ཡོད་ཀྱི། ལགས་སོ་ལགས་སོ་ལགས་སོ། ད་དེ་ང་ཚོའི་དགོན་པའི་སློབ་སྦྱོང་གི་སྡེ་ལ་མཚོན་ན་དྲི་བ་གནད་འགག་ཅན་ཞིག་ཆགས་བསྡད་ཡོད་རེད་བ། དྲི་བ་གནད་འགག་ཅན་ཞིག་རེད། རྒྱུ་མཚན་གང་རེད་ཟེར་ན་ད་ལྟ་ད་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དེ་ལ་དངོས་གནས་ད་ལྟ་དགེ་བའི་བཤེས་གཉེན་རྣམ་པ་ལ་ལྟ་ཚུལ་མི་འདྲ་བ་གཉིས་ཆགས་བསྡད་འདུག་ར། ཁ་ཤས་ཀྱིས་ཅི་གསུང་གི་ཡོད་གི་ཟེར་ན། དགོན་པའི་ནང་གི་སློབ་གཉེར་བ་དེ་ཚོས་ལྟ་ཚུལ་འདྲ་མི་འདྲ་ཞིག་གོ་བ་ཡིན་ན་ཡག་པོ་ཡོད་ཀྱི་རེད། ལྟ་ཚུལ་འདྲ་མི་འདྲ་ཞིག་གོ་ནི་ད་དེ་འདྲའི་གི་བར་ནས་དེ་ནས་སོ་སོའི་ལྟ་བ་ལ་ངེས་པ་ཞིག་རྙེད་པ་ཡིན་ན། དེ་ནས་བརྟན་པོ་ཞིག་དང་གདེང་ཚུགས་པོ་ཞིག་ཡོང་གི་རེད། ལྟ་ཚུལ་འདྲ་མི་འདྲ་གོ་མ་བཅུག་པ་བྱས་ནས་བཀག་བསྡད་ན། ད་ལྟའི་དུས་ཚོད་འདིའི་ནང་ལ་དྲ་ཚིགས་དང་དེ་འདྲའི་གི་འཇིག་རྟེན་ནང་ལ་དངོས་གནས་དྲང་གནས་མཐའ་གཅིག་ཏུ་ཁོ་ལ་རྣ་བའི་ནང་ལ་རང་གི་ལྟ་ཚུལ་དང་རང་གི་སྐད་ཆ་གཅིག་པུ་མ་གཏོགས་གོ་རྒྱུའི་གོ་སྐབས་མི་ཚེ་གང་ལ་མེད་པ་ཞིག་ནི་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ཡོང་དུས་ཆུང་ཆུང་ཡིན་དུས་ནས་ཁོ་ལྟ་བ་འདྲ་མིན་གྱི་སྒོ་ནས་དེ་འདྲའི་གི་སློབ་སྦྱོང་དང་དེ་འདྲའི་གི་གོམས་པ་མ་སོང་བ། དེ་ནས་ལོ་ཆེན་པོ་ཆགས་དུས་ན་ལོ་རྒྱུས་ཀྱི་ལྟ་ཚུལ་སྣ་བསམ་ཚུལ་སྣ་ཚོགས་ཅིག་གོ་ན་དེ་ནས་ཁོ་འགྱུར་སླ་བོ་ཅིག་དང་། དེ་ནས་ཁོ་ལོ་ཆེན་པོ་ཆགས་དུས་ཏན་ཏན་མིན་པ་ཅིག་ཆགས་འགྲོ་གི་རེད་ཟེར་ཁ་ཤས་ཀྱིས་དེ་འདྲའི་གསུང་གི་འདུག་ཁ་ཤས་ཀྱིས་དེ་འདྲའི་མ་རེད་ཟེར། ད་སྤྱིར་ནས་ང་རང་ཚོའི་སློབ་སྦྱོང་བ་དེ་ཚོ་ནི་ནང་པའི་ལྟ་གྲུབ་ནི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡིན་དུས། ཧ་ལས་པ་གདེང་ཐོབ་མཁན་ཟིག་ནི་ཤེས་མཁན་ཤིན་ཏུ་དཀོན་པོ་རེད། ད་རགས་ཙམ་རགས་ཙམ་དུ་སློབ་སྦྱོང་བྱས་ཡོད་ནི་རེད། དེ་ནས་ནི་སྐད་ཆ་འདྲ་མི་འདྲ་ཟིག་གོ་ཡོང་དུས་ནས་ནི་དེ་ནས་ཁོ་འགྱུར་ནས་ཕྱིན་འདི་མེད་པ་ཟིག་ཆགས་འགྲོ་གི། དེ་འདྲའི་གི་དགོངས་ཚུལ་གཉིས་ཡོང་གི་རེད་ར། ད་དེའི་སོང་དུས་དེའི་དགོངས་ཚུལ་གཉིས་ཀ་ལ་གནས་ལུགས་རང་རང་གི་ས་ན་གནས་ལུགས་ཡོད་པ་ཡིན་དུས། དེའི་ནང་ནས་མཐའ་གཅིག་ཏུ་འདི་འགྲིག་གི་རེད་དང་འདི་འགྲིག་གི་མ་རེད་ཟེར་ནས་དངོས་གནས་ལབ་ཁག་པོ་རེད། རང་རང་ལ་རྒྱུ་མཚན་དང་གནས་ལུགས་མང་བོ་ཟིག་ཡོད་ནི་རེད། འོ་ན་ད་ངའི་བསམ་ཚུལ་བཤད་ན་ང་རང་གི་བསམ་ཚུལ་ཟིག་ད་དེ་མྱི་གཅིག་གི་བསམ་ཚུལ་རེད་ར། ངའི་བསམ་ཚུལ་འདྲ་བོ་ཞིག་ཡིན་ན་ལོ་ཆུང་བ་ཡིན་དུས་སྐབས་སུ། ཁོ་ཚོ་ལ་ང་ཚོ་ནང་པའི་གཞུང་ལ་སློབ་སྦྱོང་བྱེད་པ་དང་ཆབས་ཅིག་ཏུ་འཇིག་རྟེན་ནས་ཤེས་རིག་གཞན་ཡང་ཅུང་ཟད་ཙམ་ཁོ་ཚོ་ལ་མཐོང་ཐོས་ཡོད་ནི་ད་དེ་འདྲ་ཡིན་ན་དེ་ཡག་པོ་ཡོད་ཀྱི་རེད་བསམ་འདུག་ཁོ་ཚོ་ཤེས་རིག་གཞན་དེ་ཚོ་ལ་ཁོ་ཚོ་རྣ་བའི་གོ་གཅིག་པར་མ་ཟད་ཤེས་རིག་གཞན་དེ་ཚོ་ཡང་དམའ་འབེབས་དང་མཐོང་ཆུང་དང་དེ་འདྲའི་མེད་པ་དེ་ཚོ་ལ་གུས་བཀུར་ཡོད་པའི་ཐོག་ནས་ཁོ་ཚོ་ལ་དེ་ནས་འཇིག་རྟེན་ན་སྤྱིར་བཏང་གི་ཤེས་རིག་རྣམས་དང་ཕྲད་ཡོད་པ་དང་མཐའ་ཡས་ཡོད་པ་དང་དངོས་པོའི་གནས་ལུགས་ཀྱི་ཐོག་ལ་མཁས་པ་སོ་སོ་ལ་འགྲེལ་བཤད་རྒྱག་སྟངས་མཐའ་ཡས་ཡོད་པ་དང་དེ་ཚོའི་ནང་ནས་ང་ཚོ་སྟོན་པ་ཐུགས་རྗེ་ཅན་དང་དེའི་རྗེས་སུ་འཇུག་གི་མཁས་པ་དེ་དག་གི་དངོས་པོའི་གནས་ལུགས་ལ་འགྲེལ་བ་རྒྱབ་སྟངས་འདི་འདྲ་ཞིག་རེད་ཟེར་ནས་དེ་འདྲའི་གཅིག་གི་ངང་ནས་འཚར་ལོངས་བྱུང་བ་ཡིན་ན་ཁོ་གུ་ཡངས་པོ་གཅིག་དང་། དེ་ནས་རྗེས་མ་ཁོ་རང་གི་ལྟ་བ་དེ་བསམ་ཚུལ་གཞན་དག་གང་གོ་ན་འོ་ད་དེ་འདྲ་ཡིན་གྱི་རེད་བསམ་པའི་ངང་ནས་ཁོ་གདེང་ཚུགས་པོ་གཅིག་དང་བརྟན་པོ་གཅིག་ཡོང་ཡ་ལ་ཕན་གི་འདུག་བསམ་པ་དེ་ངའི་བསམ་ཚུལ་གཅིག་རེད། སྔོན་གྱི་དུས་སུ་ཡང་རྒྱ་གར་འཕགས་པའི་ཡུལ་ནས་ང་ཚོ་བོད་ཀྱི་ལྗོངས་དང་དེ་ཙམ་མ་འདྲ་བ་རེད་ར། སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་སུ་ད་ཡོངས་སུ་གྲགས་པའི་ལྟ་བ་མི་འདྲ་18་ཡོད་གསུང་གི་རེད། གྲུབ་མཐའ་18་ཡོད་གསུང་གི་རེད། ད་ཁ་ཤས་ཀྱིས་གང་གྲུབ་མཐའ་ཤིན་ཏུ་མང་པོ་རེད་གསུང་གི་རེད། ད་གང་ལྟར་ཡོངས་གྲགས་ལ་མདོ་དེ་ཚོའི་ནང་ནས་གྲུབ་མཐའ་18་གསུང་གི་རེད་ར། གྲུབ་མཐའ་18་དེ་འདྲ་ཡོད་པའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཤཱ་རིའི་བུ་ལ་སོགས་པ་ཉན་ཐོས་ཤེས་རབ་ཅན་དེ་དག་ལ་ཡང་མུ་སྟེགས་པའི་གྲུབ་མཐའ་ལ་སྦྱང་རྒྱུའི་གོ་སྐབས་སྤྲད་ཡོད་པ་དང་། དེའི་རྗེས་སུ་དཔལ་ནཱ་ལེནྡྲའི་ནང་དུ་ཡང་ཚངས་པ་དང་། རིག་བྱེད་དང་ཁྱབ་འཇུག་དེ་དག་གི་རྗེས་སུ་འཇུག་པའི་གྲུབ་མཐའ་ལ་ཡང་སྦྱང་མཁན་ཡོད་པ་དེ་ཚོ་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་ཟེར་སྟངས་དེ་ཚོའི་ནང་གསུངས་ཡོད་གི་ར། དེ་ཡིན་སོང་ན་ང་ཚོས་ལྷོད་ལྷོད་བྱས་ནས་དང་སློབ་སྦྱོང་དེ་ཚོའི་སྐབས་སུ་ད་དགོན་པའི་ནང་དུ་སློབ་སྦྱོང་འདྲ་མི་འདྲ་འཛུགས་དགོས་ཡི་དོན་དག་མ་རེད་དེ། ཁོ་ཚོ་ལ་སྐད་ཆ་འདྲ་མི་འདྲ་གོ་ཡ་དེ་ཚོ་ལ་ཧ་ཅང་གི་འཚེར་སྣང་ཆེན་པོ་དང་དོགས་འཚེར་ཆེན་པོ་བཀག་ནས། དེ་འདྲ་བྱེད་དགོས་ཨ་ཡོད་བསམ་གི་འདུག་ངས་བལྟས་ན་ཧ་ལམ་ཡོད་རྒྱུ་མ་རེད་ར། ལྷོད་ལྷོད་བྱས་ནས་ང་ཚོའི་སངས་རྒྱས་ཀྱི་ཆོས་དེ་དངོས་པོའི་གནས་ལུགས་དང་རྒྱུ་མཚན་དང་གཏན་ཚིགས་ལ་གཞི་བཙུགས་ནས་སྒྲུབ་པའི་གི་ལྟ་གྲུབ་ཀྱི་ཕྲེང་བ་དེ་འདྲའི་གི་ལྟ་གྲུབ་ཀྱི་མ་ལག་ཞིག་ཡིན་དུས། དེ་འདྲའི་གི་ལྟ་གྲུབ་དེ་གཞན་པ་གང་ཡང་གོ་མི་རུང་བ་དང་གང་ཡང་གོ་མི་ཆོག་པའི་ངང་ནས་སྤེལ་དགོས་པ་དང་། དེ་འདྲ་ཞིག་ཡིན་གྱི་མ་རེད། དེ་ཡིན་ན་ཧ་ཅང་གུ་ཡངས་པོ་དང་དེ་འདྲ་ཞིག་གི་ངང་ནས་ཡོང་པ་ཡིན་ན་སོ་སོའི་ཆོས་ལ་འགྱུར་བ་མེད་པའི་ངེས་ཤེས་ཅན། དེ་འདྲའི་གི་དགེ་འདུན་པ་མང་པོ་འཚར་ལོངས་བྱུང་གི་རེད་བསམ་གི་འདུག་དེ་མ་གཏོགས་ལྟ་ཚུལ་ཡོད་ཚད་པོ་བཀག་ནས་སློབ་སྦྱོང་བྱས་ནའང་ཁ་ཤས་ཁ་ཤས་ནི་ཁོ་འགྱུར་བ་ཆེ་པོ་འགྲོ་སྲིད་གི་རེད་ར། དེ་སོང་ན་ང་སྒེར་གྱི་ལྟ་ཚུལ་དེ་འདྲ་ཞིག་རེད། ཡིན་ནའང་དགེ་བའི་བཤེས་གཉེན་དེ་ཚོ་ལ་དེའི་སྒང་ལ་ལྟ་ཚུལ་གཉིས་གཉིས་ཡོད་དུས་ཁོང་རྣམ་པ་ཐམས་ཅད་ཀྱི་ཡང་ཉམས་མྱོང་དང་སློབ་སྦྱོང་དང་དེ་འདྲའི་སྒང་ལ་གཞི་བཙུགས་ནས་གསུང་གི་ཡོད་དུས་ཡང་ཁོང་རྣམ་པས་དེ་ཡང་རྒྱུ་མཚན་ཏན་ཏན་ཡོད་ཀྱི་རེད་ར། དེ་ནི་ང་སྒེར་གྱི་ལྟ་ཚུལ་དེ་མོ་ཟིག་རེད། དེ་ནི་ང་སྤྱིར་བཏང་སློབ་མ་མང་བོ་བསྐྱངས་མྱོང་ནི་མ་རེད་ར། བསྐྱངས་མ་མྱོང་དུས་ན་སློབ་མ་བསྐྱངས་ནས་བར་གྱི་དཀའ་ངལ་གྱི་གནོན་ཤུགས་མང་བོ་ཟིག་ང་འཕྲད་མྱོང་ནི་མ་རེད། དེ་སོང་ན་ངའི་སྐད་ཆ་ཡང་མང་ཆེ་བ་ཟིག་ཉམས་མྱོང་མེད་པའི་ཆ་དེ་ཏན་ཏན་ཡོད་རེད་ར། དགེ་བའི་བཤེས་གཉེན་ཁོང་ཚོ་གསུང་སྟངས་ལ་ཉམས་མྱོང་ཡོད་དུས་ཡང་ཉམས་མྱོང་ལས་ཐོབ་པའི་ཤེས་བྱ་དང་རང་རང་བསམ་བློའི་ནང་འདང་རྒྱབ་ལས་ཐོབ་པའི་ཤེས་བྱ་དེ་གཉིས་ཡང་ཁ་ཁ་སོ་སོ་ཡིན་དུས་གཅིག་བྱས་ན་ངའི་བསམ་ཚུལ་དེ་ཉམས་མྱོང་དངོས་ཀྱི་ནང་ཐོན་དུས་ཡང་དེ་འགྲིག་གི་མེད་ན་ཐང་། དེ་དྲ་རྒྱའི་ནང་དེ་ནས་སྤྱི་བཏང་ནས་བོད་ཀྱི་ཞིག་ད་གང་དེ་ལག་ལེན་དང་སྤྱི་བཏང་ནས་ལས་དང་པོ་བ་ཞིག་གྲྭ་བའི་ལམ་ལ་ཞུགས་མ་བྱེད་ད། ད་ཕྱི་འོང་འགྲོ་ཡི་ད་ཁ་དོག་ག་མ་ནས་ཡང་ནང་ཞིག་གི་ལྷན་ཚན་འགྲོ་ཡི་རེད་དེ་ག་ཟེར། དེ་ཡོང་དུས་ཐེངས་དང་པོ་ལ་ད་གྲྭ་ཞིག་གིས་གང་གི་དེ་རབ་བྱུང་གི་སྡེ་ལ་ཞུགས་པ་ཅིག་ལ་ནང་ཞིག་ལ་ད་ཕྱིའི་ཐོག་ལ་ནང་ཞིག་ཐོག་ལ་ཕའི་ཤན་ཤུལ་ར་ཞིག་ནང་ཞིག་ཐོག་ལ་བག་ཆགས་ཡོད་ཐོག་ཟིག་ག་ད་འདྲ་གསང་བ་འདེབས་ཐོག་ཟིག་ཕྱི་འོང་གི་ལྷ་སྡེ་དེ་འདྲ་ལྷ་སྡེ་དེ་ན་དེ་འདྲ་ཞིག་བྱུང་བྱ་ཞིག་མེད་ཐལ་ཏེ། ཕྱིས་སུ་ད་གྲྭ་བ་དེ་ཡང་འཚར་ལོངས་བྱུང་བ་ཞིག་ལ་སྤྱི་བཏང་ནས་བོད་ཀྱི་གྲྭ་བ་དེ་འདྲ་ཞིག་ན་ཁོ་གང་དེ་དག་ཞུ་ཡོང་དུས་ངེས་པ་ཅི་ཞིག་དགོས་ཟེར་ཡོང་དུས། དགོན་པ་དེ་ཅི་བཟོ་ས་ཡིན་པ་དེ་དང་ཅིའི་ཕྱིར་དུ་གྲྭ་བ་བཟོ་བཞིན་པ་གྲྭ་བ་ལས་ཀ་ཅི་ཡིན་པ་དེ་ཚང་ངེས་པ་ཤེས་དགོས་དེ་དང་པོ་དེ་ལ་ནང་ཞིག་ཐོག་ལ་རྒྱུན་ཤེས་ཤིག་དེ་ན་ནང་ཞིག་ཐོག་ལ་རྨོངས་ཤིག་མེད་ཐལ་དུས་དེ་ཐོག་ལ་དེ་གྲྭ་བ་དེ་ཚང་གི་ལན་དེ་རྙེད་མི་འདུག་ད་ཟེར། དེ་ནས་ཕྱིས་སུ་ད་ཁ་དོག་སྐར་མ་ནས་ཡང་བྱུང་འོང་དུས་སྤྱི་བཏང་ཁ་དོག་སྐར་མ་ད་ཞིབ་སེམས་དབང་ལྟོས་རེ་རེད་དེ་དེ་ཐོག་ཏུ་ནི་ནང་ཞུགས་གི་ད་རྨོངས་ཤིག་དེ་ན་རྒྱལ་ཚིག་རྨོངས་ཤིག་ད་ཆོས་ཚང་མ་འདུག་ད་ཟེར། ཕྱིས་ད་ཡང་འཛིན་གྲྭ་གི་ཡོང་ཡང་དགའ་འོང་ར་ད་ཡང་སྒྲིག་འཛུགས་དང་འཛིན་གྲྭ་ཡང་དགའ་ཡོད་གི་ཁོ་རང་གིས་ལས་ནང་ཞུགས་ཐོག་ད་དང་པོ་དེ་ལ་རྨོངས་ཤིག་བརྟན་པོ་ཞུ་ནང་ཞུགས་ཐོག་ལ་གཞུང་ཞབས་སྤྲོ་བ་ཞུ་རེད་དེ་ཚོ་ཡང་མི་ཡང་འགྲོ་མ་ཐུབ་ཚར་དུས་ཕྱིས་སུ་ད་གྲྭ་བའི་རང་རང་ཁ་ལྟར་འགྲོ་མི་འགྲོ་རྒྱུ་ཉེན་ཁ་ཆེ་བ་འགའ་ཟེར། དེ་ཐོག་ལ་དང་པོ་དེ་ལ་གྲྭ་བ་ད་གྲྭ་བའི་ལམ་ཁ་ཞུ་བ་ཅིག་ལ་ངེས་པར་དུ་ཅི་འདྲ་རེད་ད་ནང་ཞུགས་ཐོག་ལ་པའི་བག་ཆགས་ཡོད་ཟེར་དེ་འདྲ་ཅི་འདྲ་རེད་ད་ཅིག་གི་ན་ཟེར། ཨོ་ལགས་སོ་ལགས་སོ། ད་ཁྱེད་ཀྱི་དྲི་བ་ནང་ནས་ཁག་ཅིག་ངས་གསལ་བོ་ཟིག་གོ་མ་ཐལ་ད། ད་གྲྭ་བ་ཞིག་དགོན་པའི་ནང་དུ་རབ་ཏུ་བྱུང་། དེ་ནས་དགོན་པའི་སློབ་སྦྱོང་ལ་འཇུག་དེ་ནས་གྲྭ་བ་དེ་ལ་ནང་པའི་ཆོས་ལ་སྤྲོ་སྣང་བྱུང་། དེ་ནས་ངེས་པ་སྐྱེས། དེའི་གི་ཐོག་ནས་དེ་མི་ཚེའི་རིན་ཐང་གལ་ཆེན་པོ་ཟིག་ཏུ་མཐོང་། དེ་ཉམས་ལེན་བྱས། དེ་འདྲའི་གི་གོ་རིམ་དེ་ཤིན་ཏུ་རིང་པོ་ཟིག་རེད་བསམ་གི། དེ་འདྲའི་གི་གོ་རིམ་དེ་ཤིན་ཏུ་རིང་པོ་ཟིག་རེད་མ་གཏོགས། གྲྭ་བ་ཞིག་དགོན་པའི་ནང་དུ་རབ་ཏུ་བྱུང་རྗེས་འཛིན་ཆེད་ཁྱེར་འོང་དུས། ལོ་གཅིག་དང་ཟླ་བ་ཁ་ཤས་ཟིག་གི་ཐོག་ཏུ་ཁོ་རང་མི་ཚེ་གི་གནས་ལུགས་ནང་པའི་ཆོས་དང་འབྲེལ་བའི་མི་ཚེའི་གནས་ལུགས་མང་པོ་ཟིག་ངོ་འཕྲོད་རྒྱུ་དང་། ནང་པའི་ཆོས་གི་རོ་འདྲ་བོ་ཅིག་ལོན་ན་ད་དངོས་གནས་ད་རིག་གཞུང་འདི་ད་ང་ཅིག་འཇུག་དགོས་བསམ་པ་ཞིག་དང་། དེའི་ཐོག་ནས་ཨོ་ད་འདིའི་ཐོག་ནས་ད་ང་མི་ཚེའི་ཉམས་ལེན་དེ་གདེང་ཆོད་པོ་ཟིག་བྱེད་དགོས་བསམ་རྒྱུ་དེ་དགོན་པའི་ནང་ཡར་ཐོན་ལོ་གཅིག་དང་གཉིས་ཀྱི་ནང་ན་བྱུང་ཐུབ་པ་རེད་ཟེར་ན་དེ་བྱུང་ཐུབ་པ་ཡིན་གྱི་མ་རེད། དེ་ཁག་པོ་ཡིན་གྱི་རེད་བསམ་གི། དེ་ཡིན་སོང་ན་ད་ད་ལྟ་ཁྱེད་ཀྱིས་གསུངས་ན་དེ་མི་ཟེར་རེད། དགོན་པའི་ནང་དུ་ཡར་བྱུང་དུས་ནང་པའི་ཆོས་དང་འབྲེལ་ནས་རྒྱུན་ཤེས་གཞན་དྲིང་འཇོག་རྒྱུ་དང་། བསྡུས་གྲྭ་ལ་སོགས་ནས་འཇུག་ནས་ཁ་དོག་དཀར་དམར་ལ་སློབ་སྦྱོང་བྱེད་རྒྱུ་དང་། དེ་བཞིན་དུ་ཆོས་ཕྱོགས་ཀྱི་བྱ་བ་དང་འདོན་པ་ལ་སོགས་པ་འཇུག་རྒྱུ་ལ་སོགས་པ་དེ་ཐམས་ཅད་ང་བལྟས་ན་ཁོ་ཚོ་གཅིག་གྲོགས་གཅིག་ལ་སོང་ནས་འགལ་བ་མེད་པར་འགྲོ་རྒྱུ་ཟིག་རེད་བསམ་གི་མ་གཏོགས། དེའི་ནང་ནས་སྔ་མ་ཡི་གང་ཡི་དགོས་སྔ་མ་ཡི་གང་ཡི་དགོས་གི་ཟེར་རྒྱུ་དེ། དུས་དེ་འདྲའི་བྱས་ནས་གདམ་ཁ་བྱེད་རྒྱུ་ཟིག་མ་རེད་བསམ་གི། གང་རེད་ཟེར་ན། ང་ཚོའི་ཤེས་རིག་སྡེ་ཚན་གང་དང་གང་ཡིན་ན་མྱི་ཟིག་གི་བསམ་བློ་དེ་སྡེ་ཚན་དེའི་ནང་ནས་ཡར་འཚར་ལོངས་བྱུང་རྒྱུ་དང་སྐྱེད་སྲིང་རྒྱག་རྒྱུ་གི་གོ་རིམ་དུ་ས་བོན་ཟིག་བཏབ་པ་ལྟ་བུ་ཟིག་རེད་ར། ས་བོན་བཏབ་པ་ཡིན་ན་ས་བོན་དེ་ལ་རླུང་ཡང་མཁོ་གི་ཡོད་རེད། ཉི་མ་ཡང་མཁོ་གི་ཡོད་རེད། ཆུ་ཡང་མཁོ་གི་ཡོད་རེད། ད་དྲོད་གཤེར་ཡང་མཁོ་གི་ཡོད་རེད། གང་ཡིན་ན་ནང་ནས་ཚུར་ལས་བརྒལ་སོང་དུས་ཡང་གནོད་གི་ཡོད་རེད་ར། ཁོ་ཉི་མ་ཡང་ཚ་དྲགས་ན་ཁོ་སྐམ་འགྲོ་གི་རེད། ཉི་མ་ཅུང་ཟད་ཀྱང་ཁོ་དགོས་གི་ཡོད་རེད། དཔེ་དེ་བཞིན་དུ་ང་ཚོ་མྱི་གཅིག་གི་མྱི་ཚེ་གི་འཚར་ལོངས་བྱུང་བའི་གོ་རིམ་ཡང་དེ་དང་གཅིག་པ་རེད། སློབ་གྲྭའི་ནང་སོང་སློབ་མ་ཟིག་སློབ་སྦྱོང་བྱས་ནས་གོ་རིམ་ཡང་དེ་དང་གཅིག་པ་རེད། དགོན་པའི་ནང་ན་ཡོང་ནས་གྲྭ་བ་ཟིག་ནང་པའི་ཆོས་དང་གཙུག་ལག་ལ་སློབ་སྦྱོང་བྱས་ནས་ག་ལེ་ག་ལེ་ཁོའི་བསམ་པ་དེ་རིམ་པས་རིམ་པས་ཤེས་རབ་དང་། དེ་དང་དེའི་འཁོར་གྱི་དེ་དགེ་བའི་སེམས་དེ་དག་དང་མཉམ་དུ་འཚར་ལོངས་བྱུང་བའི་གོ་རིམ་དེ་དང་གཅིག་པ་རེད་བསམ་གི། དེ་སོང་དུས་ན། དགོན་པའི་ནང་སོང་ནས་ཁ་དོག་དཀར་དམར་ནས་བཟུང་སྟེ་བསྡུས་གྲྭ་སློབ་སྦྱོང་བྱེད་རྒྱུ་ཡིན་ན་འདྲ། དེ་ནས་དགོན་པའི་འདོན་ཆོས་སྤྱོད་ལ་འཇུག་རྒྱུ་ཡིན་ན་འདྲ། དེ་བཞིན་དུ་ཡང་ཁོ་ད་དེའི་ཟུར་ནས་ནང་པའི་བསླབ་བྱ་ལ་ཉན་རྒྱུ་ཡིན་ན་འདྲ། དེ་ཚོ་ཕན་ཚུན་གཅིག་གྲོགས་གཅིག་ལ་འཇོག་ནས་ག་ལེ་ག་ལེ་འཚར་ལོངས་བྱུང་རྒྱུ་ཡིན་པ་མ་གཏོགས། ད་ལྟ་ཁྱེད་ཀྱིས་གསུངས་ནས་གི་དཀའ་ཁག་དེ་ཐམས་ཅད་པོ་དང་འདི་མི་ཟིན་ན་སེལ་འགྱོ་ནི་རེད་བསམ་གྱི་གི་ལམ་གཅིག་ལམ་ལོག་ལོག་གཅིག་ཧ་ལམ་ཡོང་ཁག་པོ་རེད། དེ་སོང་ན་དེ་འདྲའི་གི་རྐྱེན་མང་པོ་ཟིག་གི་ག་ལེ་ག་ལེ་འཚར་ལོངས་བྱུང་དགོས་ནི་མིན་འགྲོ། དེ་འདྲ་ཟིག་རེད། དཔེ་ཆ་ལ་བྱེད་པའི་ཐོག་མར་གཞུང་ཆེན་བཀའ་པོད་ལྔ་གི་སྐོར་ཡོངས་རྫོགས་དེ་སློབ་སྦྱོང་ཟེར་གོ་སྐབས་སུ་ལ། དེའི་སྐབས་སུ་ཀྱི་རྩོམ་རིག་གི་ཀུན་སློང་ག་འདྲ་ཅིག་ཀྱང་སློབ་སྦྱོང་བྱེད་དགོས་རེད་ཟེར་གྱི་འདུག་དེ་ནས་ཚེ་འདིའི་སྐབས་སུ་ང་ཚོ་སློབ་སྦྱོང་བྱེད་དུས་སློབ་སྦྱོང་བྱེད་ས་གི་གཞི་ད་བཀའ་པོད་ང་ཚོ་གི་ཅིག་གཞུང་བཀའ་པོད་ལྔ་ཡིན་ན་འདྲ། སྔ་འགྱུར་སྡེ་བཞི་ཡིན་ན་འདྲ། ག་རེ་ཡིན་ན་རང་ཉིད་ཀྱི་སློབ་སྦྱོང་བཟོ་སའི་གི་དཔེ་དེབ་ལ་འདུ་ཤེས་ག་འདྲ་ཅིག་ཀྱང་སློབ་སྦྱོང་བཟོ་དགོས་རེད་ཟེར་གྱི་འདུག་གཅིག་ནས་ད་ལྟ་ད་ང་ཚོ་གི་ཆེས་སེམས་ཁྲལ་ཆེ་ཤོས་དེ་ག་རེ་ལ་གནས་ཀྱི་ཡོད་རེད་ཟེར་ཡིན་དུས། ལུང་རྟོགས་ཀྱི་བསྟན་པའི་རྩ་བ་ངོ་མ་དེ་ང་ཚོ་གི་བསྟན་རྩ་དགེ་འདུན་ལ་རག་ལས་ཡོད་ཟེར་གྱི་ཁོ་རང་བསྟན་རྩ་དགེ་འདུན་ལ་རག་ལས་ཡོད་རེད། དེ་ནས་ད་ལྟ་གང་གསུངས་པ་ནང་བཞིན་གྱི་བསྟན་རྩ་དགེ་འདུན་པའི་སྡེ་དེ་ང་ཚོ་གི་མདོ་དབུས་ཁམས་གསུམ་ཡིན་ན་ཅིག་ད་ལྟ་ད་བོད་བརྒྱུད་ནང་བསྟན་ཆོས་ལུགས་ནས་ང་ཚོ་གི་མདོ་སྔགས་ཡོངས་སུ་རྫོགས་པ་གི་བསྟན་པ་ཕུན་སུམ་ཚོགས་པ་གནས་ས་དེ་བོད་བརྒྱུད་ནང་བསྟན་ཆོས་ལུགས་ཡིན་ཟེར་ནས་ཁོང་བཤད་ཤེས་ཀྱི་ཡོད་རེད་ལ། དེ་ཅིག་ཁ་ཉིན་དང་དེ་གནས་གནས་ཡོད་རེད། ཡིན་ན་ཡང་ད་ལྟ་ད་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་ཞུགས་པའི་གི་དགེ་འདུན་པ་དེ་ཚོ་ཅིག་ཇེ་ཉུང་ཇེ་ཉུང་ལ་འགྲོ་བའི་གི་སྐབས་འདི་ལ། ད་བསྟན་པའི་གི་རྩ་བ་ལུང་རྟོགས་ཀྱི་བསྟན་པའི་རྩ་བ་ངོ་མ་དེ་ལ་ཐུག་སོང་བ་ཡིན་དུས། ད་བསྟན་པའི་རྩ་བ་དེ་འཇུག་སྒོ་ཅིག་ཏུ་འཇལ་དགོས་ས་མ་རེད་པས་ཟེར་བ་ལ་ཁོ་རང་དེ་འདྲའི་ཅིག་སེམས་ཁྲལ་ཆེན་པོ་ཅིག་ཡོང་གི་འདུག་དཔེར་ན་དེ་ནས་ལྷོ་བརྒྱུད་ནང་བསྟན་ཆོས་ལུགས་དང་རྒྱ་བརྒྱུད་ནང་བསྟན་ཆོས་ལུགས་དེ་གི་ནང་ནས་ལྷོ་བརྒྱུད་ནང་བསྟན་ཆོས་ལུགས་འབར་མ་རྒྱལ་ཁབ་འདྲ་ཡིན་ན་དགེ་འདུན་པ་ཁྲི་25ཙམ་ཁོ་རང་སྤྱིར་བཏང་གི་ཡོད་བསྡད་པ་འདྲ་བོ་བཤད་ཀྱི་ཡོད་རེད། བོད་བརྒྱུད་ནང་བསྟན་ཆོས་ལུགས་ནི་དེའི་དང་རྒྱལ་ཁབ་དེར་གཙོ་བཏོན་བཤད་ན་ཅིག་དེ་ནས་ད་འཛམ་བུ་གླིང་གི་ཐོག་ནས་བསྟན་རྩ་དགེ་འདུན་གྱི་སྡེ་ངོ་ས་ཡིན་དགོས་སོང་ཙང་འདྲ་བོ་བོད་ཀྱི་ལུང་རྟོགས་བསྟན་པ་ཕུན་སུམ་ཚོགས་པ་གནས་ས་ངོ་མ་འདྲ་བོ་དེ་དེ་ཡིན་ཟེར་ཡོད་དུས། ད་དེ་ཇེ་ཉུང་ཇེ་ཉུང་ཇེ་ཉུང་འདྲ་བོ་ལ་འགྲོ་འོང་དུས་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་རྩ་བ་ནི་ཁོ་དགེ་འདུན་གྱི་སྡེ་དེ་ཚོ་ཡང་མེད་སོང་བ་ཡིན་ན། ད་ནང་བསྟན་ཆོས་ལུགས་ཀྱི་རྩ་བ་ནི་བརླག་འགྲོ་ས་རེད་སོང་ཙང་འདྲ་བོ་ཁོ་དེ་ནས་གཅིག་དེ་འདྲ་ཅིག་ཡོང་གི་འདུག་ལ། དེའི་ཐད་ནས་དགེ་འདུན་པ་ད་ལྟ་ང་ཚོ་ཇེ་མང་ལ་འགྲོ་བའི་སྐད་ཐབས་ག་འདྲ་ཅིག་བཏང་དགོས་རེད། དེའི་ཐད་ནས་ཐབས་ཤེས་ཡོད་པ་རེད་ཟེར་གྱི་ཁོང་གཅིག་དེ་ཡིན། དེ་ནས་གཉིས་པའི་ཐོག་ནས་ད་ལྟ་ཁྱེད་ཀྱིས་གསུངས་ཤིང་རྗེས་མ་ཁོང་གི་དྲི་བ་གནང་རྒྱུ་དེའི་སྐབས་ནས། དཔེར་ན་ལས་དང་པོ་པ་དེ་དཔེ་ཆ་གཞན་ག་འདྲ་ཡིན་ན་ཁོ་ལྟ་ཆོག་དང་མི་ཆོག་ཟེར་གྱི་དེའི་ཐད་ནས་ང་ལ་བསམ་ཚུལ་དྲིས་ཡོད། དེ་ག་རེ་ཡིན་ཟེར་ཡོང་དུས། ད་ལོ་ན་ནིང་སྤྱི་ཚོགས་ཀྱི་ཁྲོད་ནས་སྤྱི་བཏང་གི་ད་བསྡུས་གྲྭ་དང་རྟགས་རིགས་དང་གཞུང་ཆེན་བཀའ་པོད་ལྔ་གི་སློབ་སྦྱོང་ཟེར་ནས་འགོ་བཙུགས་ཡོང་དུས། ཚད་མ་འཛིན་གྲྭ་མ་ཞུགས་པ་དེ་དེའི་སྐབས་སུ་ནས་དཔེ་དེབ་གཞན་དག་ད་ལོ་ན་ནིང་དཔེ་དེབ་ལ་སྤྱི་བཏང་གི་ནང་བསྟན་སློབ་གསོ་གི་དཔེ་དེབ་དང་ནང་བསྟན་རྒྱ་འགྱུར་དུ་སོང་བའི་དཔེ་དེབ། དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ཡང་མང་པོ་ཅིག་ནོར་འདུག་རྗེས་འབྲང་ཆོས་ཡང་མང་པོ་ཅིག་ལོག་འདུག་དེ་ཚོ་ཅང་ཤེས་གི་མི་འདུག་ཟེར་གོ། དེ་ནས་དེ་མ་ཚད་པ་གི་གསང་སྔགས་ཆོས་ཚང་མ་གི་ཐེག་པ་ཆེན་པོའི་ཆོས་ཟེར་གྱི་དེ་ཚོ་དེ་ནས་ལོག་པ་རྐྱང་རྐྱང་རེད་འདུག་ཟེར་གྱི། དེ་འདྲའི་གི་དཔེ་དེབ་ལ་བརྟེན་ནས་ཅིག་དེ་ནས་མི་མང་པོ་ཅིག་ཚད་མའི་འཛིན་གྲྭ་མ་ཞུགས་པ། ཐེག་པ་ཆེན་པོའི་དེ་ཅིག་ག་རེ་ཟེར། གྲུབ་མཐའ་དང་གཞུང་དེ་ཚོ་ལ་རྩ་བ་ཉིད་ནས་མ་སྦྱངས་གོང་ནས་ཁོ་རང་ཐེག་པ་ཆེན་པོའི་ཆོས་དེ་ཚོ་ནོར་དུ་ཡོད་རེད། ཕྱི་རྒྱལ་རེད་དེ་མ་ངེས་རེད་དེ། ཁྱོད་ཀྱིས་ག་ནས་དེ་ཧ་གོ་གི་ཡིན་ཟེར་ན། སོ་རེ་སོ་རེ་བཅོམ་ལྡན་འདས་དེ་འདྲ་ལབ་ཀྱི་འདུག་ཟེར། ཁོང་ཚོ་གི་ཅིག་ནང་པའི་གཞུང་ལ་བློ་བརྟན་པོ་བྱས། ད་ལྟ་ཚད་མའི་འཛིན་གྲྭ་ཚང་མ་ཞུགས་གོང་ནས་དེ་འདྲའི་ཅིག་དེ་ནས་ཡོང་གི་འདུག་ལ། དེ་ང་གི་བསམ་ཡོང་དུས་ཐོག་མར་ཅིག་ནང་བསྟན་ཆོས་ལུགས་ཀྱི་གཞུང་དེ་ལ་གཙོ་བློ་བརྟན་པོ་འདྲ་བོ་མ་ཆགས་པ་དེའི་གོང་རིམ་ནས་ཅིག་གཞུང་ལུགས་འདྲ་མི་འདྲ། ད་གཞུང་ལུགས་འདྲ་མི་འདྲ་ཟེར་ན་མི་འདུག་ང་ཚོ་ཅིག་ནང་བསྟན་རྒྱ་འགྱུར་དུ་སོང་བའི་གཞུང་དེ་ཚོ་ལ་དེ་གི་ནང་ད་མང་པོ་ཅིག་འདྲ་མིན་ཤེས་དགོས་ལ། རང་རང་སོ་སོ་ལ་རང་རང་སོ་སོ་གི་རྒྱུ་མཚན་གྱི་སྒོ་ནས་ཤེས་དགོས། དེ་གི་བློ་ཁ་བསྒྱུར་སོང་ཨེ་ཡིན་ན་ལ་དེ་འདྲའི་ཅིག་རང་ཉིད་ཀྱི་བསམ་ཚུལ་འདྲ་བོ་དེ་འདྲའི་ཅིག་ཡིན། ལགས་སོ་རྒན། ད་ཁྱེད་ཀྱི་བསམ་ཚུལ་མང་བོ་གསུང་གི་ཡོད་གི་ར། དེའི་ནང་ནས་ད་ཀུན་སློང་དྲི་བ་དང་པོ་དེ། ནང་པའི་གཞུང་ལུགས་ལ་སློབ་སྦྱོང་བྱེད་མཁན་གྱི་ཐོག་མར་ཀུན་སློང་གང་འདྲ་ཞིག་འཛིན་དགོས་རེད་གསུང་གི་འདུག་ད་ཀུན་སློང་གང་འདྲ་ཞིག་འཛིན་དགོས་པ་དེ། སྔོན་གྱི་མཁས་པ་རྣམས་ཀྱིས་ད་མང་པོ་ཞིག་གསུངས་ཡོད་རེད་ར། ད་ནང་པའི་གཙུག་ལག་འདི་ཐམས་ཅད་པོ་དངོས་པོའི་གནས་ལུགས་གཏན་ལ་འབེབས་བྱེད་རེད། དེ་ནས་དངོས་པོའི་གནས་ལུགས་མཐོང་ནས་ཇི་ལྟར་བྱེད་ཟེར་ན། དངོས་པོའི་གནས་ལུགས་མཐོང་ནས་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་གྱི་ཡིན་ཟེར། དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་པ་ལ་དངོས་པོའི་གནས་ལུགས་མ་མཐོང་བར། དངོས་པོའི་གནས་ལུགས་མཐོང་བའི་ཤེས་རབ་ཡར་རྒྱས་སུ་འགྲོ་གི་མ་རེད། དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་སྟངས་མཆོག་ནི། དངོས་པོའི་གནས་ལུགས་མཐོང་བའི་ཤེས་རབ་དང་། ཤེས་རབ་དེས་དྲངས་པའི་བྱམས་བརྩེ་རྩ་བར་གྱུར་པའི་བཟང་པོའི་སྤྱོད་པ་ཉམས་སུ་ལེན་རྒྱུ་དེ། དལ་འབྱོར་ལ་སྙིང་པོ་ལེན་སྟངས་ཡིན་གསུང་གི་རེད། རེད་དེ། ད་གཞུང་ཆེན་པོད་ལྔ་ལ་སློབ་སྦྱོང་བྱེད་པའི་སྐབས་སུ་སློབ་སྦྱོང་བྱེད་མཁན་ཐམས་ཅད་ཀྱི་ཀུན་སློང་དེ་འདྲ་ཞིག་ཨེ་རེད། གལ་ཏེ་དེ་འདྲ་ཞིག་མིན་ན་འགྲིག་གི་ཡོད་རེད་ཡོད་མ་རེད་ཟེར་ལབ་ན། གཞུང་ཆེན་སློབ་གཉེར་བྱེད་མཁན་ཐམས་ཅད་ཀྱི་ཀུན་སློང་དེ་འདྲ་ཞིག་ཏུ་ཆགས་ཐུབ་པ་དེ་ཧ་ཅང་ཁག་པོ་རེད་ར། དེ་ང་ཚོ་གང་ཟག་རང་རང་ལ་མྱོང་བ་ཡོད་པ་ཞིག་རེད། ངས་བལྟས་ན། གཞུང་ཆེན་སློབ་སྦྱོང་གི་སྐབས་སུ། གང་ཟག་སློབ་སྦྱོང་བ་དེ་ཚོ་ལ་ཀུན་སློང་འདྲ་མི་འདྲ་ཡོང་སྲིད་ཀྱི་རེད་ད། འཛིན་གྲྭ་སོ་སོའི་ནང་ནས་ང་ཨང་དང་པོ་ཞིག་ཆགས་ན་བསམ་པ་དང་། དེ་ནས་འཛིན་གྲྭ་གི་ནང་ནས་སློབ་གཉེར་བ་གཞན་པ་ཟིག་ཡིན་ན་དེ་ལས་མཆོག་ཏུ་གྱུར་པ་ཟིག་ཆགས་ན་བསམ་པ་དང་། དེ་ནས་ཡང་ན་སོ་སོའི་སློབ་སྦྱོང་འདི་ལ་བརྟེན་ནས་མིང་གྲགས་ཤིག་བྱུང་ན་བསམ་པ་དང་། ངས་བལྟས་ན་དེ་ཚོའི་ཀུན་སློང་དེ་ཚོ་སློབ་གཉེར་བ་ཟིག་ག་མཚོན་ན་སློབ་སྦྱོང་གི་གོ་རིམ་གྱི་ནང་དུ་ནོར་འཁྲུལ་གང་ཡང་མ་རེད་བསམ་གི་འདུག་ དེ་འདྲའི་གི་ཀུན་སློང་དེ་དག་ཐམས་ཅད་སོ་སོའི་སློབ་སྦྱོང་ཡར་རྒྱས་སུ་འགྲོ་བའི་རྐྱེན་དུ་སོང་ན། དེ་ནས་ཡང་མྱིའི་ཀུན་སློང་ཟེར་རྒྱུ་དེ་དུས་གཅིག་གི་ཐོག་ཏག་ཏག་འདུག་གི་མ་རེད་ར། ལོ་ཡི་གོ་རིམ་དང་། དེ་ནས་རིམ་པས་རིམ་པས་འགྱུར་བ་འགྲོ་གི་རེད་ར། དེ་ནས་སློབ་སྦྱོང་གི་གནས་སྐབས་སུ་གལ་ཏེ་དེ་འདྲའི་གི་ཀུན་སློང་གི་དབང་དུ་སོང་ནས་སློབ་སྦྱོང་བྱས་ན་ཡང་། དེ་ནས་སློབ་སྦྱོང་བྱས་པའི་འབྲས་བུ་ལ་ལོ་ཡི་ན་ཚོད་ག་ལེ་ག་ལེ་སྨིན་ནི་ན། དངོས་གནས་གི་སེམས་ཇེ་ཡག་འགྱོ་རྒྱུ་དང་ན། དངོས་གནས་གི་སེམས་གི་དོན་སྙིང་གཞན་པ་ཟིག་ལེན་རྒྱུ་དེ་འདྲའི་གི་ཕྱོགས་སུ་འགྱོ་སྲིད་གི་རེད། དེ་འདྲའི་བྱེད་དུས་ང་ཚོས་ཐོག་མར་སློབ་སྦྱོང་བྱེད་མཁན་གི་སློབ་མ་ཚོ་ལ། ད་ཀུན་སློང་འདི་འདྲའི་གི་རྒྱ་ཆེན་པོ་ཞིག་གི་ངང་ནས་སློབ་སྦྱོང་བྱེད་དགོས་གི་རེད་མ་གཏོགས། དེ་འདྲའི་གི་ཀུན་སློང་ཞིག་མེད་ན་ནང་པའི་གསུང་རབ་ལ་སློབ་གཉེར་བྱེད་པ་ལ་དགོས་པ་ཡོད་པ་མ་རེད་གསུང་ཡ་འདྲ་བོ། དེ་འདྲའི་མ་རེད་བསམ་གི་འདུག་ངའི་བསམ་ཚུལ་བལྟས་ན། སློབ་གཉེར་བྱེད་མཁན་ཟིག་གི་ཐོག་མར་ཁོ་ལོ་གཞོན་པའི་གནས་སྐབས་སུ། ཁོ་ཅིག་འགྲན་རྩོད་དང་། དེ་ནས་མིང་སྙན་གྲགས་དོན་དུ་གཉེར་བ་དང་། དེ་འདྲའི་གི་ཀུན་སློང་ཡིན་ན་ཡང་། ཁོའི་སློབ་སྦྱོང་གི་གནས་སྐབས་སུ་སློབ་སྦྱོང་ཡར་རྒྱས་ཀྱི་མཐུན་རྐྱེན་དུ་སོང་ན། དེ་འདྲའི་གི་ཀུན་སློང་ཡང་ཡོང་ན་འགྲིག་པ་ཟིག་ཡིན་གྱི་རེད་བསམ་གི། གཅིག་རེད། གཉིས་ནས་གཞི་གང་ལ་འཛིན་དགོས་ཟེར་རྒྱུ་དེ་གལ་ཆེན་པོ་རེད་ར། ང་ཚོའི་སློབ་སྦྱོང་གི་གནས་སྐབས་སུ་ཐམ་ནས་གོང་ནས་ཟེར་རྒྱུ། ཤེས་བྱའི་གནས་ལུགས་རྒྱ་ཆེ་བ་དང་། ང་ཚོའི་སེམས་པ་དེ་ཉིད་རྒྱ་མཚོའི་ཕ་རོལ་ཚུ་རོལ་ལྟ་བུ་ལས་རིང་བ་རེད། ད་དེ་རིང་བ་ཡིན་དུས་ང་ཚོས་ད་ཤེས་བྱའི་གནས་ལུགས་དེ་འདྲའི་གི་རྒྱ་ཆེན་པོ་ཟིག་ཐབས་གང་ལ་བརྟེན་ནས་ཤེས་དགོས་ནི་རེད་ཟེར་ན། མཁས་པ་སྔ་མ་རྣམས་ཀྱི་ངག་གི་འཕྲིན་ལས་ལ་བརྟེན་ནས་ཤེས་དགོས་གི་རེད། དེ་འཛམ་གླིང་ཤར་ནུབ་ལུང་བ་གང་ཡིན་ན་གཅིག་པ་རེད། སློབ་གྲྭ་གང་གི་ནང་སོང་ནའང་སློབ་དེབ་ཟིག་ལྟ་ནི་ད་ཤེས་ཡོན་ན་འཇུག་རྒྱུ་དེ། འཛམ་གླིང་ཡོངས་ཁྱབ་ཀྱི་གཅིག་པ་རེད། ང་ཚོ་བོད་ཡིན་ན་དགོན་པ་ཡིན་ནའང་དེ་རེད། ཤེས་ཡོན་སློབ་སྦྱོང་ཟེར་དུས་ཐོག་མར་དཔེ་ཆ་ཟིག་ལ་བརྟེན་ནས་ངག་གི་འཕྲིན་ལས་ལ་བརྟེན་ནས་འཇུག་དགོས་ཀྱི་ཡོད་རེད། དེ་ནས་དགེ་བའི་བཤེས་གཉེན་གྱི་ངག་གི་འཕྲིན་ལས་ལ་བརྟེན་དགོས་ཀྱི་ཡོད་རེད། ད་གོང་ནས་ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ། ཡང་དག་པའི་རྩོལ་བ་ཟེར་རྒྱུ། དེ་ནས་ངག་གི་འཕྲིན་ལས་དེའི་རྒྱུ་དེ་ཡང་དག་པའི་རྟོགས་པ་ལ་རག་ལས་རེད། ཡང་དག་པའི་རྟོགས་པ་ཟེར་རྒྱུ་དེ་གང་རེད་ཟེར་ན། ཡང་དག་པའི་ལྟ་བ་དེ་ལས་བྱུང་བའི། མདོར་ན་སངས་རྒྱས་ཀྱི་ཆོས་ཀྱི་ནང་དུ་གསུངས་པའི་ལྟ་གྲུབ་ཀྱི་རྣམ་གཞག་འདི་སློབ་མ་རྣམས་ལ་ཆི་ཟིག་ངོ་སྤྲོད་དགོས་གི། སློབ་མ་རྣམས་ལ་ཆི་ཟིག་ཁྲིད་དགོས་གི་བསམ་རྒྱུ་གི་དེ་གི་ཀུན་སློང་། སློབ་མ་རྣམས་ཀྱི་རྒྱུད་ཚོད་དང་འཚམ་པ་ཟིག་གི་ཐོག་ནས་བཤད་དགོས་བསམ་རྒྱུའི་ཀུན་སློང་དེ་ཡང་དག་པའི་རྟོགས་པ་རེད་ར། དེ་ནི་ཡང་དག་པའི་ངག་རེད། ཡང་དག་པའི་ངག་དེ་དགེ་བའི་བཤེས་གཉེན་གྱི་ངག་དང་། དེ་ནི་རང་རང་གི་བསླབ་དེབ། མཁས་པ་སྔ་མ་རྣམས་ཀྱི་གསུང་གི་འཕྲིན་ལས་དེ་བསླབ་དེབ་དེ་རེད། དེ་སོང་དུས་ད་ང་ཚོས་ཐོག་མའི་དུས་སུ་སློབ་སྦྱོང་གི་ནང་དུ་ཁོའི་རང་ལུགས་ཟིག་ཡ་མཚན་དུ་འཇོག་རྒྱུ་ཡིན། ལུང་གང་ཁས་མི་ལེན། ངའི་རང་ལུགས་འཛིན་དགོས་ཟེར་ན། དེ་ལམ་དེ་ཅུང་ཟད་ལོག་པ་འདྲ་བོ་རེད་བསམ་འདུག་ངེས་པར་དུ་སློབ་སྦྱོང་གི་གོ་རིམ་གྱི་ནང་དུ་བསླབ་གཞི་ཞིག་ལ་གཞི་བཟུང་ནས། བྱེ་བྲག་གི་བསླབ་གཞི་ཞིག་ལ་གཞི་བཟུང་ནས། བསླབ་གཞི་དེ་ལ་ཆ་བཞག་ནས་འགྲོ་རྒྱུ་དེ་ཐོག་མའི་སློབ་སྦྱོང་གི་ནང་ནས་ཤིན་ཏུ་གལ་ཆེན་པོ་རེད་བསམ་གི། ད་ང་ཚོའི་དགོན་པ་སོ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 འི་ནང་ན་རང་རང་གི་གྲུབ་མཐའ་དང་རང་རང་གི་ཡིག་ཆ་ཡོད་རེད་ར། དེ་ཡིན་སོང་ན་ཡིག་ཆ་བྱེ་བྲག་པ་ཟིག་གི་ཐོག་གཞི་བཟུང་ནས་ད་ཆ་འཇོག་རྒྱུ་དེ་ཐོག་མར་རྣམ་གཞག་ཆགས་རྒྱུའི་རྩ་བ་རེད་བསམ། དེ་ནས་རྣམ་གཞག་ཅུང་ཟད་ཅིག་ཆགས་ནས་ཡོང་ན། དེ་ནས་ཅུང་ཟད་ཕར་འདས་ནས། དེ་ནས་དེ་ལས་གཞན་པའི་མཁས་པ། དེའི་གོང་གི་མཁས་པ། དེ་ནས་རྒྱ་གཞུང་དེ་དང་། གྲུབ་མཐའ་གཞན་པ་གི་མཁས་པ་ལ་སོགས་པའི་གསུང་ཚུལ་མང་བོ་ག་ལེ་ག་ལེ་བསྡུར་ཁྱེར་ཡོང་ན། དེ་ནས་ཡང་རང་གི་བསམ་པའི་ནང་ན་ཡང་སོ་སོའི། ཨོ་ད་རྒྱུ་མཚན་འདི་མིན་འདི་མིན་བསྡུར་སོང་ན། གནས་སྐབས་ངས་ཁས་ལེན་འདི་མོ་ཟིག་བླངས་རུང་ཆོག་ག་བསམ་རྒྱུ་གི་ལྟ་ཚུལ་དེ་འདྲའི་ཡང་ཡོང་སྲིད་གི་རེད། དེ་འདྲའི་ཐོན་ཁྱེར་ཡོང་ན། དེ་ནས་གཞན་གྱི་དྲིང་མི་འཇོག་པའི་ཤེས་རབ་ཟེར་ན་ཆོག་གི། སོ་སོ་ལ་ཚུགས་ཐུབ་པའི་ཤེས་རབ་ཟེར་ན་ཆོག་གི། དེ་སྨིན་རྒྱུ་རེད་ཟེར། མཐར་དངོས་གནས་དྲང་གནས་ཀྱི་དངོས་པོ་གནས་ལུགས་ལ་རང་རང་གི་རྒྱུ་མཚན་རྙེད་པའི་སྟེང་བའི། རང་གི་རྒྱུ་མཚན་ཞིག་རྙེད་ནས་འདི་འདྲ་ཞིག་རེད་བསམ་པའི་གི་ཤེས་རབ་མ་རྙེད་བར་དུ་འགྲོ་དགོས་ཀྱི་ཡོད་རེད་ར། དེ་མ་རྙེད་བར་དུ་བསམ་བྱུང་གི་བློ་ཆགས་ཐུབ་ཀྱི་ཡོད་མ་རེད། རེད་དེ། དེའི་གོ་རིམ་གྱི་ནང་དུ་སློབ་གཉེར་བ་ཁ་ཤས་ཀྱིས་ལུང་རྩ་བ་ཉིད་ནས་ཁས་མི་ལེན། ཡིག་ཆ་རྩ་བ་ཉིད་ནས་ཆ་མི་འཇོག་པ། ད་ངའི་བསམ་ནི་ཟིག་ངའི་རང་ལུགས་འཇོག་དགོས་ཟེར་ནས་འདི་འདྲའི་གི་འཇོག་མཁན་ཡང་ཡོད་གི་ར། ད་ཁོ་ལ་ཁོའི་རྒྱུ་མཚན་ཟིག་ཡོད་སྲིད་གི་རེད་དེ། ངས་བལྟས་ན་ངེས་པར་དུ་སློབ་སྦྱོང་གི་གོ་རིམ་གྱི་ནང་དུ་ཐོག་མར་གཞུང་གཅིག་ངེས་པོ་བྱེད་རྒྱུ་དང་། གཞུང་གཅིག་གི་ཐོག་ག་དེ་ཆ་འཇོག་རྒྱུ། དེ་གཞིར་བཟུང་ནས་ནི་རང་ལུགས་འཛིན་རྒྱུ། དེ་སློབ་སྦྱོང་གི་འགྱོ་ཚུལ་གལ་ཆེ་ཤོས་གཅིག་རེད་བསམ། དེ་ནས་ག་ལེ་ག་ལེ་རིམ་པ་གཉིས་པའི་ཐོག་ནས་མཐོང་རྒྱ་ཆེ་རུ་སོང་། ལྟ་རྒྱ་ཆེ་རུ་སོང་དུས། དེ་ནས་རྒྱུ་མཚན་གྱི་ཐོག་ནས་སོ་སོ་ལ་ངེས་ཤེས་ཁྱད་པར་ཅན་ཟིག་ཐོན་ཁྱེར་ཡོང་དུས་ན། དེ་ནས་བསམ་བྱུང་གི་བློ་ཆགས་ཡོང་ནི་རེད། ད་དཔེ་ཡག་པོ་རེད་བསམ་གི། དེས་ན་གཞི་གང་གི་སྟེང་ནས་འཇོག་དགོས་ནི་རེད་ཁྱེད་ཀྱི་དྲི་བ་དེ། ངས་བལྟས་ན་རང་རང་གི་གདན་ས་དང་རང་རང་གི་དགོན་པ་དེ་ལ་ཡིག་ཆ་གང་ཟིག་ཚུགས་ཡོད་ན། ཐོག་མར་སློབ་སྦྱོང་གི་གནས་སུ་དེ་ཆ་འཇོག་ནི། དེ་རྩ་བ་འཛིན་ནས་འཇོག་རྒྱུ་དེ་གལ་ཆེན་པོ་ཟིག་རེད། ཡིན་ན་ཡང་མི་ཚེ་གང་ལ་དེ་ཙམ་གྱིས་མ་ཚིམ་པ། ཡང་བསམ་བྱུང་གི་བློ་དང་སྒོམ་བྱུང་གི་བློ་དེ་ཚོ་གོ་རིམ་གོ་རིམ་སྒོ་ནས་འཇོག་དགོས་པ་ཞིག་རེད་ར། དེ་གཅིག་རེད། དེ་ནས་དྲི་བ་གསུམ་པ་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་བསླབ་པ་གསུམ་གྱི་ནང་དུ་འདུ་གི་ཡོད་རེད་ར། ཤེས་རབ་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ཚུལ་ཁྲིམས་ཀྱི་བསླབ་པ། དེ་ནས་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་ཀ་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་དགོས་ཀྱི་ཡོད་གསུང་གི་ནི་རེད། གང་ཟག་སྒེར་གཅིག་གི་རྒྱུད་ད་དགེ་བའི་ཡོན་ཏན་རྣམས་སྐྱེ་བའི་དབང་དུ་བྱས་ནའང་ཚུལ་ཁྲིམས་ཀྱི་བསླབ་པ་གཞི་བཟུང་ནས་དེ་འགྲོ་དགོས་ཀྱི་ཡོད་གསུང་གི་ཡོད་རེད། ད་སྤྱི་ཚོགས་ཧྲིལ་བོ་ཟིག་གི་ནང་དུ་སངས་རྒྱས་ཀྱི་ཆོས་དེ་གནས་དགོས་པའི་དབང་དུ་བཏང་ནའང་། ཐོག་མར་དགེ་འདུན་གྱི་སྡེ་ཟིག་ཡོད་ན། དེ་ནས་དེའི་ནང་ནས་ཤེས་རབ་ཀྱི་ཉམས་ལེན་དང་། དེ་ནས་ཏིང་ངེ་འཛིན་གྱི་ཉམས་ལེན་བྱུང་གི་རེད། དགེ་འདུན་གྱི་སྡེ་ཟིག་ཡོད་ན་དེའི་ནང་ནས་མདོ་སྡེ་གསུང་རབ་དང་མངོན་པའི་སྡེ་སྣོད་ལ་སློབ་སྦྱོང་བྱེད་ཐུབ་ཀྱི་རེད། དགེ་འདུན་གྱི་སྡེ་ཟིག་ཡོད་ན་ལུང་གི་བསྟན་པ་ལ་སློབ་སྦྱོང་བྱེད་ནི་དང་དེ་ནས་རྟོགས་པའི་བསྟན་པ་ཡར་རྒྱས་ལ་འགྲོ་གི་རེད་མ་གཏོགས། དགེ་འདུན་གྱི་སྡེ་ཟེར་རྒྱུ་ཟིག་མེད་ན། དེ་ནས་ལུང་གི་བསྟན་པ་ལ་ཐོས་བསམ་བྱེད་པའི་རྒྱུན་ཆད་འགྲོ་གི་རེད། དེ་རྒྱུན་ཆད་སོང་ན་དེ་ནས་རྟོགས་པའི་བསྟན་པའི་ཉམས་ལེན་ཡང་ཡང་དག་པ་ཡོང་གི་མ་རེད། ད་དེ་སོང་ཚུལ་དེ་ང་ཚོ་ད་དུས་ན་ནས་ད་ལྟ་བར་དུ་ང་ལ་མ་འཇགས་བསྡད་པ་རེད་ལ། དངོས་ཡོད་གནས་ཚུལ་ཡང་དེ་འདྲ་ཞིག་ཧ་ལམ་ཡིན་གྱི་རེད་བསམ་གོ། གང་ཡིན་ཟེར་ན། འཇིག་རྟེན་འདི་གི་ཆོས་ལུགས་གཞན་ཡེ་ཤུ་གི་ཆོས་ལུགས་དང་ཆོས་ལུགས་གཞན་དང་ནང་པའི་ཆོས་ལུགས་བསྡུར་ན། མི་འདྲ་བའི་ཁྱད་པར་གཅིག་ཡོད་གི་ར། སྤྱིར་བཏང་གི་ཡེ་ཤུའི་ཆོས་ལུགས་དང་ཁ་ཆེའི་ཆོས་ལུགས་ལ་སོགས་པ་ཁོ་ཚོ་ལའང་གཙུག་ལག་གཞུང་ལུགས་དང་མཚན་ཉིད་རིག་པ་དང་མཚན་ཉིད་རིག་པ་ལ་མཁས་པ་ལྷག་ཏུ་ཡེ་ཤུའི་ཆོས་ལུགས་དེ་ཚོ་ལ་ཧ་ཅང་མང་པོ་རེད། རེད་དེ་ཡེ་ཤུ་གི་གསུང་རབ་ལ་སྟོན་པ་ཁོང་རིག་གི་གསུང་རབ་ལ་ཞལ་ལྕེ་སྔ་མ་ཞིག་དང་ཕྱི་མ་གཉིས་ཕལ་ཆེར་དེབ་གཉིས་མ་གཏོགས་ཡོད་མ་རེད་ར། དེ་ནས་ཁ་ཆེ་འདྲ་ཟེར་ན་གུ་རན་གི་ལུང་དེ་ལ་དེབ་གཅིག་མ་གཏོགས་ཡོད་མ་རེད། ང་ཚོའི་སངས་རྒྱས་ཀྱི་གསུང་དེ་བོད་ཡིག་གཅིག་པུའི་སྟེང་དུ་པོ་ཏི་100་ཐམ་པ་ཡོད་རེད། དེ་འདྲའི་བྱུང་དུས་སྟོན་པ་རང་རང་གི་གསུང་གི་འཕྲིན་ལས་འཇིག་རྟེན་ན་འཇོག་ཚུལ་གྱི་ཐོག་ཁྱད་པར་ཆེན་པོ་ཡོད་གི། ད་དེ་འདྲའི་གི་ང་ཚོའི་སངས་རྒྱས་ཀྱི་གསུང་ལ་པོ་ཏི་100་ཐམ་པ་བོད་ཡིག་གཅིག་པུའི་སྟེང་དུ་ཡོད། དེའི་དགོངས་འགྲེལ་རྒྱ་གར་མཁས་པའི་བསམ་པ་དེ་ལ་པོ་ཏི་200་ཡོད་དགོས་པ་རེད་ར། དེ་འདྲའི་གི་གསུང་གི་འཕྲིན་ལས་རྒྱ་ཆེན་པོ་ཟིག་ཡིན་འདུག་ན་དེ་ལ་སློབ་སྦྱོང་བྱེད་མཁན་དེ་ལ་དུས་ཚོད་མང་པོ་བཏང་ནས་དུས་ཚོད་ཡུན་རིང་བཏང་ནས་སློབ་སྦྱོང་བྱེད་མཁན་གྱི་སྡེ་དམིགས་བསལ་བ་ཟིག་མེད་ན། རབ་བྱུང་པའི་སྡེ་ཟེར་རྒྱུ་དེ་རྩ་བ་ཉིད་ནས་མེད་པ་ཆགས་སོང་དུས་ད་གསུང་གི་འཕྲིན་ལས་དེ་དག་ཧ་ལམ་ཕྱག་འཚལ་ས་ཡིན་ནས་ལྷག་འགྱོ་རྒྱུ་ཉེན་ཁ་ཡོད་རེད། དེ་གསུང་གི་འཕྲིན་ལས་དེ་དག་ལ་ཕྱག་འཚལ་ས་ལུས་ནི་ད་ཁ་བྱེད་མཁན་མེད་པའི་ཉི་མ་དེ་ནས་བཟུང་སྟེ་སངས་རྒྱས་ཀྱི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཧ་ལམ་ཧ་ལམ་ད་མཇུག་རྫོགས་ཡ་ལ་འགོ་རྩོམ་པ་རེད། དེ་ཡིན་དུས། དེ་འདྲའི་གི་རྒྱུ་མཚན་ཟིག་གི་ཐོག་ནས་སངས་རྒྱས་ཀྱི་ཆོས་འདི་འཇིག་རྟེན་ན་གནས་དགོས་ན་དགེ་འདུན་གྱི་སྡེ་འདི་གནས་དགོས་ཟེར་ནས་སྔོན་གྱི་མཁས་པ་ཐམས་ཅད་ཀྱིས་དེ་འདྲའི་གསུངས་ནས་ཡོང་གི་ཡོད་ནི་རེད་ར། རེད་དེ་འཇིག་རྟེན་གྱི་ལོ་རྒྱུས་ཀྱི་དོན་དག་ལ་ལ་ཟིག་ད་ཁོ་ཆོས་ཉིད་འདྲ་བོ་ཟིག་རེད། ཐབས་ཤེས་མེད་པ་ཟིག་རེད་ར། ཕྱིར་ལྡོག་མེད་པ་ཟིག་དང་ཕྱིར་ལྡོག་ཡོད་པ་གི་རིགས་གཉིས་ཡོད་ནི་རེད། གང་ཡིན་ཟེར་ན་རྒྱ་གར་འཕགས་པའི་ཡུལ་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་གནས་པའི་གང་ཐོག་མར་དར་བའི་གནས་རེད་ད། དེའི་རྗེས་སུ་དུས་རབས་11་པ་ནས་ད་ཀླ་ཀློའི་དམག་གིས་རྩ་མེད་དུ་བཏང་། ད་དེ་ནང་གི་རྐྱེན་ཡང་ཡོད་རེད། ཕྱི་རོལ་གྱི་རྐྱེན་དང་གཉིས་ཀ་ཚོགས་ནས་ད་རྒྱ་གར་འཕགས་པའི་ཡུལ་ནས་སངས་རྒྱས་ཀྱི་བསྟན་པ་རྩ་བ་ཉིད་ནས་མེད་པར་ཆགས་སོང་བ་རེད། དེས་ན་ང་ཚོ་བོད་ཀྱི་མ་འོངས་པ་ཡང་ད་ལྟའི་གནས་སྟངས་འདི་འདྲའི་ཟིག་གི་ཐོག་ནས་བལྟས་སོང་ན། ད་དགེ་འདུན་པའི་སྡེ་ཉུང་རུ་ཉུང་རུ་ཆགས་ནས་བར་ལམ་ཟིག་ནས་དགེ་འདུན་པའི་སྡེ་མེད་པར་ཆགས་འགྲོ་སྲིད་ཀྱི་རེད་སྲིད་ཀྱི་མ་རེད་ཟེར་ན་མ་འོངས་པ་སུས་ཀྱང་ཚོད་དཔག་བྱེད་ཐུབ་ཀྱི་མ་རེད། དེ་སྲིད་ཀྱི་རེད་ཟེར་ལན་འདེབས་བྱས་ནི་མ་རེད། མི་སྲིད་ཀྱི་ཟེར་ལན་འདེབས་བྱས་ནི་མ་རེད་ར། དེ་ཧ་ཅང་གི་བཤད་ཁག་པོ་ཟིག་རེད། གཅིག་བྱས་ན་དེ་འདྲའི་ཆགས་འགྲོ་སྲིད་ཀྱི་རེད་ར། གཅིག་བྱས་ན་སྲིད་ཀྱི་མ་རེད། ད་དེ་དེ་གཉིས་གང་རུང་ད་འགྲོ་ས་ཡོད་མ་རེད་དེ། ད་ཧ་ལམ་དེ་འདྲ་ཞིག་རེད། ང་ཚོའི་གསོ་སྦྱོང་ཚོགས་ཐེངས་རེ་རེ། གསོ་སྦྱོང་ཚོགས་ཐེངས་རེ་རེ་དགེ་སློང་དག་སྟོན་པའི་བསྟན་པའང་འཇིག་པར་གྱུར་ན་ཅེས་ང་ཚོ་གསོལ་འདེབས་བྱེད་དགོས་ནི་རེད་ར། སོ་སོའི་མི་ཚེ་ཡང་ཐག་མི་རིང་བ་འཇིག་ནི་རེད། ད་སངས་རྒྱས་ཀྱི་བསྟན་པ་ཡང་འཇིག་ནི་རེད། དེས་ན་སོ་སོའི་མི་ཚེ་ཚེ་ལྷག་ཅིས་མི་བཟུང་ན་ད་དོན་དང་ལྡན་པ་བྱེད་ཟེར་ནས་ད་གསུང་གི་ཡོད་རེད། དེ་སོང་དུས་ད་ད་ལྟའི་ང་ཚོའི་བོད་ཀྱི་གནས་སྟངས་ཀྱི་ཐོག་ནས་འདི་རིགས་བལྟས་ན་དགེ་འདུན་པའི་སྡེ་ཉུང་རུ་ཉུང་རུ་འགྲོ་བ། གྲྭ་ཉུང་རུ་ཉུང་རུ་འགྲོ་བ་དེ་ཧ་ར་འདི་རིགས་བལྟས་ན་ཧ་ལམ་ལྡོག་ཏུ་མེད་པའི་ཆོས་ཉིད་འདྲ་བོ་ཟིག་རེད་བསམ་གི། རེད་དེ་ཉུང་རུ་འགྲོ་སྟངས་དེ་རྒྱ་གར་ནས་ཁ་ཆེའི་དམག་གིས་ནང་པའི་བསྟན་པ་དགེ་འདུན་པའི་སྡེ་མེད་པར་བཟོས་པ་དང་ད་ལྟའི་ང་ཚོ་འདི་ནས་ཉུང་རུ་འགྲོ་སྟངས་གཉིས་ཀ་ཁྱད་པར་དེ་ཚོ་ཡོད་རྒྱུ་རེད་བསམ་གི། ད་ཉེན་ཁ་ཆེ་ཤོས་ཀྱི་གང་རེད་ཟེར་ན་རྗེས་མ་ག་ལེ་ག་ལེ་དགོན་པའི་ནང་དུ་ལོ་ཆེན་པོ། དེ་ཟིག་ད་ཆི་ཟིག་དགོས་ནོར་བོ་ཉ་སྒྲུབ་སྦྱོང་བྱེད་མཁན་དེ་འདྲའི་ཡོང་སྲིད་ཀྱི་རེད་ར། གྲྭ་བ་རབ་ཏུ་བྱུང་མཁན་ང་ཚོ་བོད་དུ་རྩ་བའི་ཆ་ནས་ནང་པའི་ཆོས་ལ་དད་པ་བྱེད་མཁན་ཡིན་དུས་ལོ་ཆེན་པོ་ཆགས་ཕྱིན་སྒྲུབ་སྦྱོང་བྱེད་མཁན་དེ་འདྲའི་ཡོང་སྲིད་ཀྱི་རེད་ད། དེ་མ་གཏོགས་རྗེས་མ་ལོ་གཞོན་པ་དེ་དགོན་པའི་ནང་འཇོག་རྒྱུ་དེ་ད་ཉུང་རུ་ཉུང་རུ་འགྲོ་རྒྱུ་དེ་ཧ་ལམ་དུས་རབས་ཀྱི་ཆོས་ཉིད་འདྲ་བོ་ཟིག་རེད་བསམ་གི། དེ་ནི་ལོ་གཞོན་པ་དེ་དགོན་པའི་ནང་མེད་པ་ཡིན་ཚར་དུས་ནི་དེ་ནི་བསླབ་པ་སློབ་གཉེར་དེ་རྒྱུན་འཁྱོངས་ཁག་པོ་ཟིག་རེད་ར། ད་དེ་ཚོ་གནས་ཚུལ་དེ་མོ་དེ་མོ་ཟིག་རེད། ཡིན་ན་ཡང་འོ་ན་དེའི་གནད་དོན་དེ་ཐག་གཅོད་ཐབས་ང་ཚོའི་ངོས་ནས་འབད་པ་ཆི་ཟིག་བྱེད་དགོས་ནི་རེད་ཟེར་ན། ད་དེ་བཤད་དཀའ་མོ་ཟིག་རེད་དོ། ང་ཚོའི་ངོས་ནས་འབད་པ་བྱེད་ཐབས་ཟིག་ཡོད་དང་མེད་དང་། དེ་ཚོ་བཤད་ཁག་པོ་ཟིག་རེད། རེད་དེ། ཆི་ཟིག་དགོས་ནི་ལམ་གཞན་ཟིག་ལམ་གཞན་ཟིག་གང་རེད་ཟེར་ན། ང་ཚོའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་གཙུག་ལག་རིག་གནས་དེ། དགེ་འདུན་པའི་སྡེ་དང་གནས་ན་གནས་ཆ་མཉམ་དང་མ་གནས་ན་མ་མཉམ་ཙམ་དུ་བྱེད་དགོས་གི་ན་མི་དགོས་གི་དེ་དྲི་བ་ཟིག་རེད། གལ་ཏེ་ང་ཚོའི་དགོན་པའི་ནང་ནས་ཡིན་དང་མིན་གི་ཆོས་ཀྱི་ཉམས་ལེན་རྐྱང་རྐྱང་གི་ཆེད་དུ་ད་ཁྱིམ་པ་འཇིག་རྟེན་པ་སློབ་གྲྭ་ལ་སོགས་པའི་ནང་དུ་འཇོག་ཐབས་ཡོད་པ་མ་རེད་ར། ང་ཚོའི་ནང་པའི་ཆོས་ཀྱི་ནང་དུ་ནང་པའི་ལྟ་གྲུབ་ནང་པའི་མཚན་ཉིད་རིག་པ་གི་སྐོར་དེ་ཚོ་ཤེས་རིག་རང་གི་ངོ་བོའི་སྟེང་ནས། དད་པ་དང་རྗེས་སུ་འབྲེལ་ནས་སློབ་རྒྱུ་མ་ཡིན་པ་ཤེས་རིག་རང་གི་ངོ་བོའི་སྟེང་ནས་མི་རིགས་སྤྱིའི་རིག་གནས་ཟིག་ཆགས་སོང་ན། གལ་ཏེ་ནམ་ཞིག་བོད་ཀྱི་རབ་བྱུང་པའི་སྡེའི་ནང་དུ་སློབ་སྦྱོང་གི་སྡེ་ཁག་རང་མཚན་པ་ཟིག་མེད་རུང་མི་རིགས་རང་གི་ཤེས་རིག་གི་ངོ་བོའི་སྟེང་ནས་དེ་རྒྱུན་དུ་སྐྱོང་ཐུབ་རྒྱུ་རེད། དེ་ཐུབ་སོང་དུས་ང་ཚོས་སངས་རྒྱས་ཀྱི་ཆོས་དེ་སྡེ་ཚན་མང་པོ་བཀར་ནས་ད་དེའི་ནང་ནས་ཤེས་རིག་རང་གི་ངོ་བོ་དང་འབྲེལ་བ་ཡོད་པའི་རིག་གཞུང་ལུགས་དེ་ཚོ་ག་ལེ་ག་ལེ་ཡི་གཙུག་ལག་སློབ་གྲྭ་ཁག་གི་ནང་དུ་ཆོས་ཀྱི་དད་པ་ལ་བརྟེན་ནས་སྦྱང་རྒྱུ་མ་ཡིན་པ་ཤེས་རིག་རང་གི་ངོ་བོའི་སྟེང་ནས་གནས་རྒྱུའི་ལམ་ཁ་སོང་ན། དེ་ཡང་ཕྱོགས་གཅིག་ནས་སངས་རྒྱས་ཀྱི་ཆོས་དང་འབྲེལ་ནས་ཀྱི་འཕྲིན་ལས་ཀྱི་རྒྱུན་སྐྱོང་ཐབས་གཅིག་ཨེ་ཡིན་ན་བསམ་གི་འདུག། ད་ང་འདྲ་ཟིག་ན་དེའི་ཐོག་དོ་སྣང་ཡིན་ན་དེའི་ཐོག་ཙི་གེ་ཟིག་བསམ་བློ་བཏང་དེའི་ཐོག་འབད་པ་བྱེད་དགོས་ནི། ད་སོ་སོའི་དེའི་ནང་དུ་ཆ་ཤས་འདི་འདྲ་ཅུང་ཟད་ཙི་ལོན་ཨེ་ཐུབ་ལྟ་དགོས་ནི། དེ་འདྲ་ཞིག་ཡིན། དེ་མ་གཏོགས་ད་དགོན་པའི་ནང་དུ་རབ་བྱུང་བའི་རྒྱུན་མི་གཏོང་ཐབས་ལ་དགོན་པའི་ནང་དུ་རབ་བྱུང་གི་རྒྱུན་གནས་ཐབས་ཆི་ཟིག་དགོས་འདུག་ཟེར་ན། དེ་ད་ལྟའི་ཡུལ་དུས་འདི་གི་ཆབ་སྲིད་དང་སྲིད་ཇུས་དང་ཁྲིམས་ལུགས་དང་སྤྱི་ཚོགས་དང་མི་མང་གི་འདང་རྒྱག་སྟངས་དང་མི་མང་གི་འཚོ་བའི་འགྱུར་ལྡོག་དང་མི་མང་གི་ལས་ཀའི་ཆི་ཟིག་གོ་ནོ་བྱ་བའི་ལྟ་སྟངས་དང་མང་བོ་ཟིག་ག་འབྲེལ་བ་ཡོད་པ་ཟིན་དུས། ད་ལྟའི་བརྗོད་བྱ་ཆེ་པོ་ཟིག་ག་ལེ་ག་ལེ་གླེང་དགོས་པ་ཟིག་རེད། ད་ཁྱེད་ད་ང་ད་ལྟ་དེའི་ཐད་ནས་དྲིས་ལན་ཆེ་ཕྲ་ཞུ་རྒྱུ་མེད། བཀའ་དྲིན་ཆེ། ད་ཁྱེད་ཚོ་གཉིས་དང་གཅིག་ལྷག་ཟིག་འགོར་སོང་། དེ་ནས་དེ་རིང་ང་ཅག་གི་མཚམས་དེ་མོ་ཟིག་ཡེ། དེ་ནས་ད་རུང་སང་ཉིན་ད་དུ་སོ་ཡང་ད་ཁོང་རྣམ་པ་ཅག་གི་སྐད་ཆ་དེ་ད་རུང་བཤད་ན་ཟེར་གོ་གི། ད་འཕྲོ་དགོང་ཁ་ཡང་ཁྱེད་ཚོ་གཉིས་ཀྱི་ཐོག་ཅིག་རེ་བཤད་ན་ཟེར་གོ་གི། ད་དུང་ཡང་སྐབས་ཐོག་ཅིག་རེ་བཤད། དེ་ནས་ཁྱེད་རྣམ་པ་ཡང་བསམ་ཚུལ་དྲིས་ཡོད་ན་ད་དུང་སོང་ན་ཡང་ང་ཅག་ཧར་ཚུར་ར་གཅིག་གི་གཅིག་ག་ཁ་བརྡ་ཡེ་ན་ཆོག་གི་ར། ད་ཁྱེད་ཚོ་གཉིས་དང་སྐར་མ་13་འགོར་སོང་ཟིག་སྔ་དྲོ་དེ་ཙམ་ཡིན་ཆོག།